ལས་རྣམ་གཞག་བཤད་པ་དེ་གོང་དུ་ཞུས་གྲུབ་དེ་ལ་སྒྱུ་ལུས་ཀྱི་རྣམ་གཞག་བཤད་པའི་སྐབས་དེ་རེད། དེ་ལ་ཡང་སྒྱུ་ལུས་དངོས་ཀྱི་གདམས་པ་བཤད་པ་དང་སྒྱུ་ལུས་ཀྱི་ཡན་ལག་གི་གདམས་པ་བཤད་པ་རྣམ་པ་གཉིས་ཡོད་པ་ལས་ད་སྒྱུ་ལུས་དངོས་ཀྱི་གདམས་པ་བཤད་པའི་སྐབས་དེ་ཡིན་ས་རེད། དེ་ལས་ད་གོང་དུ་དེ་ནས་སྒྱུ་ལུས་ཀྱི་ཕན་ཡོན་ཟེར་དགོས་མ་རེད་ནི་ད་དེ་འདྲ་འདྲ་ཅིག་འདུག་ཟེར་ནས་ཞུས་གྲུབ་པ་ཡིན་ས་རེད། ད་སྒྱུ་ལུས་ཀྱི་ཕན་ཡོན་དེ་ད་ལྟ་འགའི་གི་རུང་བ་ལ་སོགས་པ་གི་ལུང་དྲངས་ཏེ་ནི་དེ་འདྲ་ཞིག་གསུངས་འདུག་དེ་ནས་ད་འདི་ན་ག་རེ་གསུངས་པ་རེད་ཟེར་ན། དེས་ན་འདིར་སྒྲུབ་བྱེད་སྒྱུ་ལུས་ནི་སྦས་དོན་གྱི་སྒྱུ་ལུས་ཡིན་ཡང་སྔོན་དུ་སྒྱུ་མ་ལྟ་བུ་ཏིང་ངེ་འཛིན་ཞེས་བྱ་བ་སྤྱི་དོན་གྱི་སྒྱུ་ལུས་སྒོམ་དགོས་ཏེ་གསུངས་ཏེ་ནི་ད། སྤྱིར་བཏང་གི་སྒྱུ་ལུས་དེ་ལ་དེ་ནས་སྤྱི་དོན་གྱི་སྒྱུ་ལུས་དང་སྦས་དོན་གྱི་སྒྱུ་ལུས་ཟེར། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་སྤྱི་དོན་གྱི་སྒྱུ་ལུས་དེ་ལ་ཡང་ན་ད་མ་དག་པའི་སྒྱུ་ལུས་དང་དག་པའི་སྒྱུ་ལུས་ཟེར་ནས་ན་ད་དབྱེ་བ་ཕྱེ་གི་ཡོད་པ་དེ་འདྲ་ཅིག་རེད། ད་སྦས་དོན་གྱི་སྒྱུ་ལུས་དེ་ལ་ཡང་ན་དེ་ནས་ཐུན་མོང་གི་སྒྱུ་ལུས་དང་ཐུན་མོང་མ་ཡིན་པ་གི་སྒྱུ་ལུས་ཟེར། ད་འདིའི་སྐབས་སུ་དེ་ནས་དབྱེ་བ་ཕྱེ་སྟངས་དེ་དེ་འདྲ་འདྲ་ཅིག་རེད་འདུག་དེའི་ནང་ནས་དེ་ནས་སྤྱི་དོན་གྱི་སྒྱུ་ལུས་ཟེར་གྱི་འདི། ཐེག་པ་ཆེན་པོ་དབུ་མའི་གཞུང་ནས་བཟུང་སྟེ། དེ་ནས་རྒྱུད་སྡེ་འོག་མ་དང་བླ་མེད་དང་བཅས་པ་ཐམས་ཅད་ཀྱི་བཤད་རྒྱུད་ཀྱི་དེ་ནས་ཕྱི་ནང་སྣོད་བཅུད་ཀྱི་ཆོས་ཐམས་ཅད་སྣང་ཡང་བདེན་པར་མ་གྲུབ་པ་སྒྱུ་མའི་དཔེ་12ཀྱིས་མཚོན་པའི་རང་བཞིན་ཅན་དུ་འདུག་ཟེར་གཏན་ལ་འབེབས་པ་འདི། དེ་ནས་སྤྱི་དོན་གྱི་སྒྱུ་ལུས་ཀྱི་ནང་ནས་ཀྱང་ནི་དེ་ནས་འདི་ལ་མ་དག་པའི་སྒྱུ་ལུས་དེ་ནས་གསུངས་པ་ཡོད་པ། ད་འདི་མ་དག་པ་ཟེར་ན་དེ་ནས་ཁོ་རང་སྟོང་གཞི་གི་ངོས་ནས་བསམ་བློ་བཏང་བ་ཡིན་ན་མ་དག་པའི་ཕུང་ཁམས་སྐྱེ་མཆེད་དེ་སོགས་ཐམས་ཅད་དེ་བཞག་དེ་ནི། དེ་ཉིད་རང་བཞིན་གྱིས་གྲུབ་པས་སྟོང་བ་དེ་འདྲ་ཟེར་ནས་བཤད་དུས་ད་དེ་ལ་མ་དག་པའི་སྒྱུ་ལུས་ཟེར། དེ་ནས་དག་པའི་སྒྱུ་ལུས་ཟེར་གྱི་འདི། ད་དག་པ་ལྷ་ཡི་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་ཐམས་ཅད་གསལ་བཏབ་དེ་ནི་དེ་ཉིད་དེ་ནི་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད། སྒྱུ་མ་ལྟ་བུ་ཉིད་དུ་གཏན་ལ་འབེབས་པར་བྱེད་པའི་སྒོ་ནས་ད་སྒོམ་པ་ཟེར་ན་འདྲ། དེ་འདྲ་དེ་ལ་དེ་ནས་དག་པའི་སྒྱུ་ལུས་གསུངས་དེ་ནི་ད་དེ་འདྲ་ཞིག་གསུངས་པ་རེད། ད་འདི་ཡང་དེ་ནས་རྒྱུད་སྡེ་འོག་མ། འོག་མ་དང་ཐུན་མོང་དུ་གྱུར་པའི་གི་རྣལ་འབྱོར་ཅན་ཡིན་པའི་ཆ་ནས་འདི་སྤྱི་དོན་གྱི་སྒྱུ་ལུས་གསུངས། དེ་ནས་སྦས་དོན་གྱི་སྒྱུ་ལུས་ཟེར་ནས་བཤད་ཡོང་དུས་དེ་ལ། ད་སྒོམ་སྟོབས་ཀྱིས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས་དེ་ནས་འོད་གསལ། ད་སྟོང་པ་ཞེས་པ་འོད་གསལ་མངོན་དུ་བྱས། དེ་ལས་དེ་ནས་ཚུར་ལྡང་དེ་ནས་རླུང་སེམས་ཙམ་ལས་གྲུབ་པའི་ལྷ་སྐུ་སྒྱུ་མ་ལྟར་དུ་འདུག་ཟེར་ན། ད་ཚུར་ལྡང་འོང་རྒྱུ་དེ་ལ་སྦས་དོན་གྱི་སྒྱུ་ལུས་ཟེར། དེ་ཡང་སྤྱིར་ནས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱས་པ་ཙམ་ལ་བརྟེན་ནས་བྱུང་བའི་གི། དེ་ནས་སྒྱུ་ལུས་དེ་ལ་དེ་ནས་ཐུན་མོང་གི་སྒྱུ་ལུས་དང་། ཡང་ན་སྒྱུ་ལུས་རྗེས་མཐུན་པ་དང་། དེ་ནས་དེ་ལས་རླུང་སྙིང་གི་མི་ཤིགས་པ་ལ་ཞུགས་གནས་ཐིམ་གསུམ་བྱས་དེ་ནས་ད། དེ་ལས་དེ་ནས་ད་འོད་གསལ་མངོན་དུ་བྱས། སྟོང་པ་ཞེས་པ་འོད་གསལ་མངོན་དུ་བྱས། དེ་ནས་ཚུར་ད་རླུང་སེམས་ཙམ་ལས་གྲུབ་པའི་ལྷ་སྐུ་སྒྱུ་མ་ལྟར་དུ་ལྡང་བ་དེ་ལ་དེ་ནས་ད་སྒྱུ་ལུས། ད་ངེས་དོན་གྱི་སྒྱུ་ལུས་ཟེར་ན་འདྲ། མདོར་ན་སྦས་དོན་གྱི་སྒྱུ་ལུས་ཟེར་ན་འདྲ། ད་སྒྱུ་ལུས་མཚན་ཉིད་པ་དེ་འདྲ་ཟེར་ནས་བཤད་ཀྱི་ཡོད་པ་རེད། ད་སྒྱུ་ལུས་མཚན་ཉིད་པ་དེ་ལ་ཡང་དེ་ནས་དཔེ་ཡི་འོད་གསལ་མངོན་དུ་བྱས། དཔེ་ཡི་འོད་གསལ་མཐར་ཐུག་སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་མངོན་དུ་བྱས་ཏེ། དེ་ལས་དེ་ནས་ཚུར་ལྡང་གི་དེ་ནས་སྒྱུ་ལུས། ད་འདི་ལ་དེ་ནས། གསང་བ་འདུས་པ་གི་དེ་ནས་འཕགས་ལུགས་པ་ཐམས་ཅད་ཀྱིས་བཤད་པ་ཡིན་ན་འདི་ལ་མ་དག་པའི་སྒྱུ་ལུས་ཟེར་ཏེ་ད་ཉོན་མོངས་པའི་སྒྲིབ་པས་མ་དག་པའི་ཆ་ནས་དེ་ལ་མ་དག་པའི་སྒྱུ་ལུས་ཟེར་ནས་བཤད་ཀྱི་ཡོད་པ། དེ་ནས་ད་དེ་ལྟ་བུ་དེ་ཉིད་རིག་འཛིན་རྗེས་འཇུག་གི་མ་སྟོང་ཉིད་དུ་བསྡུས་ཏེ་ནི། དེ་ནས་དོན་གྱི་འོད་གསལ་མངོན་དུ་བྱས། དོན་གྱི་འོད་གསལ་མངོན་དུ་བྱས་ཏེ་དེ་ལས་ཚུར་དེ་ནས་འོད་གསལ་གྱི་བཞོན་པར་གྱུར་པའི་རླུང་འོད་ཟེར་ལྔ་པ་གི་ཉེར་ལེན་བྱས་ཟེར་ན་འདྲ། ད་དེ་ལས་དེ་ནས་གྲུབ་པའི་གི་ལྷ་སྐུ་སྒྱུ་མ་ལྟར་དུ་འདུག་ཟེར་ནས་ཚུར་ལྡང་བ་འདི་ལ། དེ་ནས་ཟུང་འཇུག་གི་སྐུ་ཟེར་དེ་ནི་དེ་ནས་དག་པ་སྒྱུ་ལུས། དེ་ཡང་ནི་དེ་ནས་ད་རིམ་པ་བཞིན་དུ་ད་སྒྲིབ་གཉིས་ཟད་པར་སྤང་བ་གི་བར་དུ་དེ་ནས་སློབ་པའི་སྒྱུ་ལུས་དང་སྒྲིབ་གཉིས་ཟད་པར་སྤངས་ཟིན་དེ་ནི། དེ་ནས་ཟུང་འཇུག་གི་སྐུ་ལ་ཚུར་ལྡང་བ་དེ་ལ་དེ་ནས་མི་སློབ་པའི་སྒྱུ་ལུས་ཟེར་དེ་ནི་ད་སྒྱུ་ལུས་ཀྱི་རྣམ་གཞག་དེ་ལ་ད་རིམ་པ་མང་པོ་ཅིག་ཡོད་དེ་ལ། དེའི་ནང་ནས་འདིར་སྒྲུབ་བྱེད་སྒྱུ་ལུས་ནི་སྦས་དོན་གྱི་སྒྱུ་ལུས་རེད་གསུངས། སྐབས་འདིའི་སྐབས་སུ་དེ་ནས་རྫོགས་རིམ་སྒྱུ་ལུས་ཟེར་ནས་བཤད་འདུག་རྒྱུ་གི་དེ་ནས་སྒྲུབ་པར་བྱ་རྒྱུ་གི་སྒྱུ་ལུས་དེ་ག་རེ་རེད་ཟེར་ན། ད་འདི་སྦས་དོན་གྱི་སྒྱུ་ལུས་དེ་རེད་གསུངས་པ་རེད། ད་སྦས་དོན་གྱི་སྒྱུ་ལུས་ཟེར་ན། སྒོམ་སྟོབས་ཀྱིས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་དེ་ནི་སྟོང་པ་ཞེས་པ་འོད་གསལ་མངོན་དུ་བྱས། དེ་ལས་ཚུར་ལྡང་དེ་ནི་རླུང་སེམས་ཙམ་ལས་གྲུབ་པའི་ལྷ་སྐུ་ལ་ལྡང་འོང་རྒྱུ་དེ་ལ་སྦས་དོན་གྱི་སྒྱུ་ལུས་ཟེར་ནས་བཤད་ཀྱི་ཡོད་རེད་ད། དེ་ལྟ་བུ་དེ་སྐབས་འདི་གི་བསྒྲུབ་བྱ་གི་སྒྱུ་ལུས་དེ་དེ་ཡིན། ཡིན་ན་ཡང་དེའི་སྔོན་དུ་སྒྱུ་མ་ལྟ་བུ་ཏིང་ངེ་འཛིན་ཞེས་བྱ་བ་སྤྱི་དོན་གྱི་སྒྱུ་ལུས་སྒོམ་དགོས་ཀྱི་རེད་གསུངས་འདུག་ནི་ད། སྒྱུ་མ་ལྟ་བུ་ཏིང་ངེ་འཛིན་ཡིན་ཟེར་གྱི་དེ་ག་རེ་ལ་ཟེར་གྱི་རེད་ཟེར་དུས། དབུ་མ་དང་ཕར་ཕྱིན་ཡན་ཆོད་ནས་བཤད་པའི་གི་ད་བདེན་མེད་སྒྱུ་མ་ལྟ་བུ་གི་སྟོང་ཉིད་ཟེར་དགོས་ན་འདྲ་དེ་སྒོམ་དགོས་ཀྱི་རེད་གསུངས་པ་རེད། ད་ནི་སྔ་ན། རང་ངག་ལས། ཉོན་མོངས་ལས་ནི་ལམ་གྱི་ལུས། བྱེད་པ་པོ་དང་འབྲས་བུ་ནི། སྨིག་རྒྱུ་རྨི་ལམ་ལྟ་བུ་དང་། དྲི་ཟའི་གྲོང་ཁྱེར་ངེས་པར་མཚུངས་ཟེར། ད་འདི་མགོན་པོ་ཀླུ་གི་རང་ངག་གི་ནང་ལོགས་ནས། ཉོན་མོངས་ལས་ནི་ལམ་གྱི་ལུས། བྱེད་པ་པོ་དང་འབྲས་བུ་ནི། སྨིག་རྒྱུ་རྨི་ལམ་ལྟ་བུ་དང་། དྲི་ཟའི་གྲོང་ཁྱེར་ངེས་པར་མཚུངས་གསུངས་དེ་ནི། འོ་ད་འདི་འདྲ་གསུངས་འདུག་གསུངས་པ་རེད། ད་འདིའི་སྐབས་ཀྱི་དེ་ནས་ཉོན་མོངས་ཟེར་གྱི་འདི། ད་འདི་ག་ཟེར་དགོས་རེད་ཅེ། སྤྱི་དོན་གྱི་སྒོ་ནས་བཤད་པ་ཟེར་ན་འདྲ། དྲང་དོན་གྱི་སྒོ་ནས་བཤད་པ་དང་ངེས་དོན་གྱི་བཤད་པ་ཟེར་དུས་ན་ད་འདི་རིམ་པ་གཉིས་འདྲ་ད་ནི་ཟེར་ནས་བཤད་རྒྱུ་ཡོད་རེད། དེའི་ནང་ནས་དང་པོ་དཔེར་ན། དྲང་དོན་གྱི་དབང་དུ་བྱས་པ་ཡིན་ན་དེ་ནས་ཉོན་མོངས་པ་ནི་ད་རྩ་ཉོན་དྲུག་དང་ཉེ་ཉོན་20་ལ་སོགས་པ་དེ་ཚོ་ལ་གོ་རྒྱུ་དང་། ལས་ནི་ལམ་ཟེར་ན་ལས་ཀྱི་ལམ། ལས་ཀྱི་ལམ་དེ་ད་ལུས་ངག་ཡིད་གསུམ་གྱི་ད་ལུས་ངག་ཡིད་གསུམ་གྱི་ལས་ལམ། ལས་ད་དགེ་བ་དང་མི་དགེ་ལ་སོགས་པ་ད། ལུས་ངག་ཡིད་གསུམ་གྱི་དེ་ནས་སྲོག་གཅོད་ལ་སོགས་པ་གི་དེ་ནས་མི་དགེ་བ་དང་སྲོག་སྐྱོབ་པ་ལ་སོགས་པ་གི་དགེ་བ། འོ་དེ་འདྲ་གི་རིགས་དེ་ལ་དེ་ནས་ལམ་ཟེར། ལས་ཀྱི་ལམ། མདོར་ན་ལས་ནི་ལམ་གསུངས་འདུག་སྟེ་མདོར་ན་ལས་ལམ་དེ་ལ་གོ་དགོས། དེ་ནས་ལུས་ཟེར་རེད། ད་ལུས་ནི་སེམས་ཅན་ཐམས་ཅད་ཀྱི་སྐྱེ་གནས་རྣམ་པ་བཞི་ལ་བརྟེན་ནས་བྱུང་བའི་ལུས་དེ་ལ་གོ་གི་ཡོད་རེད། ད་མངལ་སྐྱེས་དང་དྲོད་སྐྱེས་དང་སྒོང་སྐྱེས་དང་རྫུས་སྐྱེས་དང་ཟེར་དེ་ནི་དེ་འདྲ་སྐྱེ་གནས་རྣམ་པ་བཞི་བཤད་གི་ཡོད་མ་རེད་ནི། དེ་འདྲ་གི་དེ་ནས་ལས་ལམ་ལ་བརྟེན་ནས་བྱུང་བའི་ལུས་དེ་ལ་བཤད་གི་ཡོད་རེད་གསུངས་པ་རེད། དེ་ནས་བྱེད་པ་པོ་ཟེར་གྱི་དེ་ག་རེ་ལ་ཟེར་གི་རེད་ཟེར་དུས་བྱེད་པ་པོ་ཟེར་གྱི་དེ་རྒྱུ་དང་རྐྱེན་ལ་སོགས་པ་ལ་གོ་རྒྱུ་རེད་གསུངས་པ་རེད། རྒྱུ་དྲུག་དང་རྐྱེན་བཞི་གི་རྣམ་གཞག་ལ་སོགས་པ་ཡོད་མ་རེད་ནི། དེ་ཚོ་ཐམས་ཅད་དེ་ལ་བྱེད་པ་པོ་ཟེར། དེ་ནས་འབྲས་བུ་ཟེར་དེ་ག་རེ་ལ་ཟེར་གི་རེད་ཟེར་དུས་འབྲས་བུ་ནི་བདེ་འགྲོ་དང་ངན་འགྲོ་གི་དེ་ནས་འགྲོ་བ་དེ་ཚོ་ལ་གོ་གི་རེད་གསུངས་དེ་ནི་དེ་འདྲ་གསུངས་པ་རེད། དེ་ཚོ་ཐམས་ཅད་དེ་ད་སྨིག་རྒྱུ་དང་རྨི་ལམ་དང་དྲི་ཟའི་གྲོང་ཁྱེར་དང་མཚུངས་གི་རེད་ཟེར་དེ་ནི་དེ་འདྲ་ཟེར་ནས་བཤད་རྒྱུ་འདི་དྲང་དོན་རེད། ད་ངེས་དོན་གྱི་དབང་དུ་བྱས་པ་ཡིན་ན་ཉོན་མོངས་པ་ཟེར་གྱི་འདི་ད་འདོད་ཆགས་ལ་སོགས་པ་གི་རྣམ་པར་དག་པ་གི་དེ་བཞིན་གཤེགས་པ་ལ་གོ་རྒྱུ་རེད་གསུངས་པ་རེད། མདོར་ན་དེ་ནི་ཞེ་སྡང་རྣམ་པར་དག་པ་མི་བསྐྱོད་པ་དང་སེར་སྣ་རྣམ་པར་དག་པ་རིན་ཆེན་འབྱུང་ལྡན་དང་འདོད་ཆགས་རྣམ་པར་དག་པ་འོད་དཔག་མེད་དང་ཕྲག་དོག་རྣམ་པར་དག་པ་དོན་ཡོད་གྲུབ་པ་ཟེར་གཏི་མུག་རྣམ་པར་དག་པ་རྣམ་པར་སྣང་མཛད་ཟེར་དེ་ནི་རིགས་ལྔ་བཤད་ཀྱི་ཡོད་མ་རེད། འོ་དེ་ཚོ་ལ་གོ་རྒྱུ་རེད་ཟེར། ཉོན་མོངས་པ་མིང་གིས་སྨོས་ཏེ། ཉོན་མོངས་པ་དེ་དག་རྣམ་པར་དག་པའི་གི་དེ་བཞིན་གཤེགས་པ་དེ་ལ་གོ་རྒྱུ་རེད་གསུངས་པ་རེད། ཉོན་མོངས་ཟེར། ལས་ཟེར་རྒྱུ་དེ་ག་རེ་རེད་ཟེར་དུས་གང་ལ་ལས་བསགས་པར་བྱེད་པའི་གི་དེ་ནི་རྟེན་ཟེར་དགོས་ན་འདྲ། མདོར་ན་དབང་པོ་ལ་མ་རེད། དབང་པོ་དེ་སོགས་རྣམ་པར་དག་པའི་གི་བྱང་ཆུབ་སེམས་དཔའ་ལ་གོ་རྒྱུ་རེད་གསུངས་པ་རེད། ལས་ཟེར་ན་བྱང་ཆུབ་སེམས་དཔའ་ཐམས་ཅད་ལ། དེ་ནི་ལས་ནི་ལམ་ཟེར། ཉོན་མོངས་ལས་ལམ་ཟེར་རྒྱུ་དེ་ད་ལས་ལམ་དེ་དབང་པོ་ལ། དབང་པོ་ཐམས་ཅད་རྣམ་པར་དག་པའི་གི་བྱང་ཆུབ་སེམས་དཔའ་ལ་གོ་རྒྱུ་དང་། ལུས་ཟེར་རྒྱུ་དེ་ད་ལུས་ཀྱི་ཁམས། ད་ལུས་ཟེར་རྒྱུ་དེ་དེ་ནི་འབྱུང་བ་ལྔ་ལས་གྲུབ་པའི་གི་ལྷ་ད་ར་དེ་ལུས་ལ་གོ་ལ་མ་རེད་ནི། དེ་འདྲའི་དེ་ད་སྐབས་ངེས་དོན་གྱི་དབང་དུ་བྱས་པ་ཡིན་ན། ལུས་ཀྱི་འབྱུང་ཁམས་རྣམ་པར་དག་པའི་གི་དེ་ནི་དེ་བཞིན་གཤེགས་མ། དེ་ནི་ས་སངས་རྒྱས་སྤྱན་མ་ལ་སོགས་པ་དེ་འདྲ་རེད་བ། འོ་དེ་འདྲ་ཡིན་དུས་དེ་ལ་དེ་སོགས་ཀྱི་ལྷ་མོ་ཐམས་ཅད་ལ་གོ་རྒྱུ་རེད་གསུངས་པ་རེད། ལུས་ཟེར། དེ་ནས་བྱེད་པ་པོ་ཟེར་རྒྱུ་དེ་ག་རེ་ལ་གོ་ལ་རེད་ཟེར་དུས་དེ་ལ་ད་དེ་འདྲ་དབང་པོ་དེ་སོགས་ལ་བརྟེན་ནས་ཤེས་པ་སྐྱེས་པའི་བྱ་བ་དང་བྱ་བ་བྱེད་པའི་གི་དེ་ནི་ཤེས་པ་སྐྱེད་པར་བྱེད་པའི་གི་བྱ་བ་བྱེད་མཁན་གྱི་ཡུལ། གཟུགས་སོགས་གཟུགས་ལ་སོགས་པ་རྣམ་པར་དག་པའི་གི་དེ་ནི་གཟུགས་རྡོ་རྗེ་མ་དང་དེ་ནི། ད་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཐམས་ཅད་དེ་ཡུལ་ལྔ་དེ་ཚོ་ཐམས་ཅད་དེ་བྱང་ཆུབ་སེམས་དཔའ་ལྔ་ཡི་རང་བཞིན་ཉིད་དུ་རྟོགས་སོང་བཤད་གི་ཡོད་མ་རེད་ནི། དེ་ཡིན་དུས་དེ་ལ་ད་བྱང་ཆུབ་སེམས་དཔའ་དེ་ཚོ་ལ་གོ་རྒྱུ་རེད་གསུངས་པ་རེད། བྱེད་པ་པོ། འབྲས་བུ་ཟེར་རྒྱུ་དེ་ག་རེ་ལ་གོ་གི་རེད་ཟེར་དུས་དེ་ལྟ་བུ་དེ་ནི་ཡུལ་ལ་ཉེ་བར་ལོངས་སྤྱོད་པ་ལས་བྱུང་བ་གི་དེ་ནི་དགའ་བ་ཟེར་ན་ཆོག་གི་འདུག་ཡང་ན་དེ་ནི་དེ་ལྟ་བུ་བྱང་ཆུབ་སེམས་དཔའ་ཟེར་ན་འགྲོ་ཆོག་གི་འདུག་ཡུམ་རྡོ་རྗེ་ལྷ་མོ་རྣམས་དང་ལྷན་ཅིག་ཏུ་དེ་ནི་ཉེ་བར་ལོངས་སྤྱོད་པ་ལས་བྱུང་བ་གི་དགའ་བ་དང་། དགའ་བ་དང་མཆོག་དགའ་དང་དགའ་བྲལ་དང་དེ་ནི་ལྷན་ཅིག་སྐྱེས་དགའ་ལ་སོགས་པ་གི་དགའ་བ་དེ་སོགས་ལ་གོ་རྒྱུ་རེད་གསུངས་པ་རེད། དེ་ཚོ་ཐམས་ཅད་ཀྱང་དེ་ནི་སྨིག་རྒྱུ་རྨི་ལམ་ལྟ་བུ་དང་དྲི་ཟའི་གྲོང་ཁྱེར་ངེས་པར་མཚུངས་ཟེར་དེ་ནི་ད། དེ་ཚོ་ཐམས་ཅད་སྨིག་རྒྱུ་ལ་སོགས་པ་ལ་མཚུངས་པར་ཟེར་དགོས་རེད་ཟེར་དུས་ད། དེ་བཞིན་གཤེགས་པ་ལྔ་དང་དེ་བཞིན་གཤེགས་མ་ལྔ་དང་བྱང་ཆུབ་སེམས་དཔའ་དང་བྱང་ཆུབ་སེམས་མ་ལ་སོགས་པ་གི་ལྷ་དང་དཀྱིལ་འཁོར་དེ་ཚོ་ཐམས་ཅད་ཀྱང་ནི་དེ་ནི་སྒྱུ་མ་སྨིག་རྒྱུ་ལྟར་དུ་ཤེས་དགོས་རེད་ཟེར་ནས་བཤད་རྒྱུ་འདི། ད་འདི་ངེས་དོན་གྱི་བསྟན་དོན་རེད་གསུངས་པ་རེད། ད་སྤྱིར་བཏང་གི་རྒྱུད་དེ་ཚོ་ཐམས་ཅད་དེ་འཆད་ཡོང་དུས་དེ་ལ་དེ་ནི་མཐའ་དྲུག་ཚུལ་བཞི་གི་སྒོ་ནས་འཆད་དགོས་རེད་ཟེར་དེ་ནི་དེ་ནི་བཤད་གི་ཡོད་མ་རེད་ནི། དེ་འདྲ་ཟེར་ནས་བཤད་ཡོང་དུས་དེ་ལ་དེ་ནི་ཚིག་རེ་རེ་ལ་དེ་ནི་དྲང་དོན་དང་ངེས་དོན་ཟེར་རྒྱུ་འདྲ་འདྲ། དེ་ནང་བཞིན་ཅན་གྱི་དེ་ནི་སྤྱི་དོན་དང་ཚིག་དོན་ཟེར་གསུངས་ནི་འདྲ་འདྲ། སྦས་དོན་ཟེར་གསུངས་ནི་འདྲ་འདྲ། མཐར་ཐུག་གི་དོན་ཟེར་གསུངས་ནི་འདྲ་འདྲ། དེ་འདྲ་ཟེར་ནས་བཤད་གི་ཡོད་རེད་བ། འོ་དེ་འདྲ་ཟེར་ནས་བཤད་དུས་ད་འདི་དྲང་དོན་དང་ངེས་དོན་གཉིས་ཀྱི་སྒོ་ནས་བཤད་པ་དེ་འདྲ་ཟེར་ནས་གསུང་གི་ཡོད་རེད། ད་འོ་ན་འདིའི་སྐབས་སུ་ད་སྒམ་པོ་བཀྲ་ཤིས་རྣམ་རྒྱལ་རང་ཉིད་ཀྱིས་ད་འདི་གི་ལུང་དེ་འདྲེན་ཡོང་དུས་དེ་ལ་ག་རེ་ཟེར་དྲངས་བཞག་པ་རེད་ཟེར་དུས། སྦས་དོན་གྱི་སྒྱུ་ལུས་ཡིན་ཡང་སྔོན་དུ་སྒྱུ་མ་ལྟ་བུའི་ཏིང་འཛིན་ཞེས་བྱ་བ་སྤྱི་དོན་གྱི་སྒྱུ་ལུས་སྒོམ་དགོས་ཏེ་གསུངས་ནས། ད་དེ་གི་སྒྲུབ་བྱེད་ལ་འདྲེན་ཡོང་དུས་ད་འདི་གི་དྲང་དོན་གྱི་ད་ལུང་འདི་གི་གོ་བ་ལྟར་དུ་ཟེར་ནས་ནི་ད་སྒྲུབ་བྱེད་དེ་འདྲེན་གྱི་ཡོད་པ་དེ་འདྲ་ཅིག་རེད་འདུག་བ། ད་དྲང་དོན་གྱི་དབང་དུ་བྱས་པ་ཡིན་ན། དེ་ནས་ཀུན་ཉོན་འཁོར་བ་ཟེར་གྱི་བསྡུས་པའི་གི་མ་དག་པ་གི་དེ་ནས་སྟོང་གཞི་མ་དག་པ་གི་ཉོན་མོངས་པ་དང་ལས་ལམ་དང་ལུས་དང་ཟད་པ་པོ་དང་འབྲས་བུ་འོ་དེ་སོགས་ཐམས་ཅད་བཞག་དེ་ནས་དེ་ལྟ་བུ་གི་མ་དག་པའི་ཕུང་ཁམས་སྐྱེ་མཆེད་དེ་སོགས་ཐམས་ཅད་དེ། དེ་ནས་སྨིག་རྒྱུ་དང་ནི་རྨི་ལམ་དང་ནི་དྲི་ཟའི་གྲོང་ཁྱེར་དང་ལྟར་དུ་མཚུངས་པ་རེད་ཟེར་དེ་ནི་འོ་དེ་འདྲ་ཞིག་གསུངས་པ་རེད། དེ་ཡིན་དུས་ད་འདིའི་སྐབས་ནས་དེ་ནས་སྨིག་རྒྱུ་རེད། ད་སྨིག་རྒྱུ་ནི་འདི་རེད་བ། ད་ལྟ་འགའ་གི་ཚུགས་ཀ་གི་དུས་ལ་སོགས་པ་གི་སྐབས་སུ་དེ་ནས་ཉི་མ་ཚ་མོ་དང་ནི་དེ་ནས་དམྱལ་ཁམས་ཀྱི་ཐང་ལ་སོགས་པ་ལ། ད་དུས་ཚོད་འཛོམས་དུས་དེ་ལ་དེ་ནས་རྒྱང་རིང་པོ་ནས་ཆུ་འབབ་པ་ལྟར་དུ་དེ་ནས་རབ་རིབ་ཀྱི་སྣང་བ་ཤར་གྱི་ཡོད་པ་དེ་ལ་དེ་ནས་སྨིག་རྒྱུ་གསུང་གི་ཡོད་རེད་བ། དེ་ནས་རྨི་ལམ་རེད། དེ་ནས་དྲི་ཟའི་གྲོང་ཁྱེར་རེད། དྲི་ཟའི་གྲོང་ཁྱེར་ཟེར་གྱི་དེ་ནི་ད་ཅིག་རྡུལ་དང་ཁུག་རྣ་ལ་སོགས་པ་གི་སྣང་ནི་རེད་གསུངས་ཡོད་རེད། ད་དེང་སང་ཡང་ནི་དེ་འདྲ་བྱས་ན་ནི་རྒྱ་མཚོ་གི་མཐའ་མཚམས་དེ་ཚོ་ཐམས་ཅད་ལ་དྲི་ཟའི་གྲོང་ཁྱེར་དེ་ལ་སོགས་པ་ནི་སྣང་རྒྱུ་ཡོད་པ་རེད་འདུག་བ། ད་རྒྱང་རིང་པོ་ནས་ལྟ་དུས་དེ་ནི་ཁང་བ་ཐོག་བརྩེགས་ལ་སོགས་པ་ད་དེ་འདྲ་ཅིག་གྲོང་ཁྱེར་ཆེན་པོ་གི་རྣམ་པ་ཅན་དེ་ལ་སོགས་ནི་སྣང་རྒྱུ་ཡོད་པ་དེ་འདྲ་རེད། དེ་ངེས་པར་མཚུངས་ཟེར། ཏིང་ངེ་འཛིན་དུ་མ་ཤེས་པས་ཀུན་རྫོབ་ལ་ནི་ཉེར་དམིགས་ནས། རྣམ་པ་སྣ་ཚོགས་ནད་རྣམས་སྐྱེ། དེ་རྣམས་སྒྱུ་མའི་སྨན་གྱིས་གསོ་ཟེར་དེ་ནི། ད་འདི་ཏིང་ངེ་འཛིན་དུ་མ་ཤེས་པས་ཟེར་དུས་ད་ཏིང་ངེ་འཛིན་འདི་ཟེར་གྱི་འདི་ར་སྙོག་ས་དེ་གོང་གི་དེ་ནི་གོང་ནས་བཤད་པའི་གི་སྒྱུ་མ་ལྟ་བུ་ཏིང་ངེ་འཛིན་དེ་ལ་གོ་དགོས་ཀྱི་ཡོད་རེད་བ། སྒྱུ་མ་ལྟ་བུ་ཏིང་ངེ་འཛིན་དེ་དྲང་དོན་གྱི་དབང་དུ་བྱས་པ་ཡིན་ན་དེ་ནི་མ་དག་པ་ཕུང་ཁམས་སྐྱེ་མཆེད་དེ་ཚོ་ཐམས་ཅད་དེ་ནི་སྟོང་ཉིད་སྒྱུ་མ་ལྟར་དུ་ཤེས་པའི་གི་ཏིང་ངེ་འཛིན་དེ་དེ་ཉིད་མ་ཤེས་པ་ཡིན་ན་ཀུན་རྫོབ་ཀྱི་ཆོས་ཐམས་ཅད་ལ་དེ་ནི་བདེན་པར་འཛིན་པའི་གི་བདེན་འཛིན་གྱིས་དམིགས་དེ་ནི་དེ་ནི་རྣམ་པ་སྣ་ཚོགས་ནད་རྣམས་སྐྱེ་ཟེར་ན་རྣམ་པ་སྣ་ཚོགས་ནད་རྣམས་སྐྱེ་ཟེར་གྱི་ནད་ཀྱི་ནད་ཟེར་གྱི་འདི་རྣམ་རྟོག་ལ་འགྲེལ་བ་རྒྱག་གི་འདུག་བ། རྣམ་པར་རྟོག་པ་རྣམ་པ་སྣ་ཚོགས་པ་སྐྱེས་དེ་ནི་དེ་ནི་འཁོར་བའི་གནས་སུ་འཁྱམས་པ་ཟེར་གྱི་རེད་ཟེར། དེས་ན་སྒྱུ་མའི་སྨན་གྱིས་གསོ་གསུངས་དུས་དེ་ལྟ་བུ་གི་རྣམ་རྟོག་དེ་ཚོ་ཐམས་ཅད་ཀྱི་ནད་དེ། དེ་ནི་སྒྱུ་མ་ལྟ་བུ་ཏིང་ངེ་འཛིན་གྱི་སྨན་དེ་ཉིད་ཀྱིས་གསོ་དགོས་ཀྱི་རེད་གསུངས་དུས་ནི་ད་འདི་དྲང་དོན་གྱི་འགྲེལ་བ་རྒྱག་སྟངས་ཀྱི་དབང་དུ་བྱས་པ་ཡིན་ན་དེ་འདྲ་བྱེད་དགོས། ད་དེ་མ་ཡིན་ན། ད་གོང་དུ་བཤད་པའི་གི་ད་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་སྒྱུ་མ་ལྟ་བུ་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་ལ་ལྷག་པའི་གི་བདག་གསང་སྔགས་ཀྱི་སྒྱུ་ལུས། སྦས་དོན་གྱི་སྒྱུ་ལུས་དེ་ལ་བཤད། ད་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་དེ་དེ་ནི་གསལ་ལ་མ་འདྲེས་པར་སྣང་བ། སྣང་བཞིན་དུ་དེ་ནི་སྒྱུ་མའི་དཔེ་12ཀྱིས་མཚོན་པ་དེ་འདྲ་ཅིག་བཤད་ཀྱི་ཡོད་རེད་བ། འོ་དེ་ལྟ་བུ་གི་ཏིང་ངེ་འཛིན་དེ་མ་ཤེས་པ་ཡིན་ན་དེ་ནི་ཀུན་རྫོབ་ཀྱི་ཆོས་དེ་ཚོ་ཐམས་ཅད་ལ་དམིགས་བསྡད་ན། ད་རྣམ་པར་རྟོག་པ་སྣ་ཚོགས་པ་སྐྱེ། གཟུང་འཛིན་གྱི་སྣང་བ་སྣ་ཚོགས་པ་སྐྱེ་དེ་ནི་དེ་ནི་དེ་ལ་བརྟེན་དེ་ནི་ཡང་འཁོར་བའི་གནས་སུ་འཁྱམས་པར་འགྱུར་བ་རེད་ཟེར་དེ་ནི་ད་དེ་གི་འགྲེལ་བ་རྒྱག་སྟངས་གཉིས་དེ་ག་རེ་ཟེར་ན་དེ་ནི་འགྲེལ་བ་རྒྱག་རྒྱུ་ཡོད་པ་རེད། དེ་རེད་གསུང་བ་རེད། ཀྱེ་ཏོ། དེ་ལ་དང་པོ་སྣོད་ཀྱི་འཇིག་རྟེན། དང་པོ་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ལ་སོགས་པ་ཡུལ་སྣང་ཐམས་ཅད་སྒྱུ་མ་ལྟ་བུར་སྦྱང་དགོས་ཏེ་ཟེར། དེ་འདྲ་ཟེར་ན་དེ་ནི་སྒྱུ་མ་ལྟ་བུ་ཏིང་ངེ་འཛིན་དེ་རྒྱུད་ལ་སྐྱེ་བར་བྱེད་པ་ལ་དང་པོ་ག་རེ་དགོས་རེད་ཟེར་དུས་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ལ་སོགས་པ་ཡུལ་དང་སྣང་བ་ཐམས་ཅད་སྒྱུ་མ་ལྟ་བུ་ལ་བསླབ་དགོས་ཀྱི་རེད་གསུངས་པ་རེད། ཏེ་ལོ་པས་སྣོད་བཅུད་ཁམས་གསུམ་མ་ལུས་པ། རྨི་ལམ་སྒྱུ་མ་ལ་སོགས་པའི། འགྲོ་འདུག་སྤྱོད་ལམ་ཀུན་ཏུ་སྦྱང་། ཞེས་གསུངས་སོ། ཞེས་སོ། ད་དེ་འདྲས་གསུངས་པ་རེད། དེ་ཡིན་དུས་ད་འདི་ལ་དེ་ནི་གཙོ་བོ་དབུ་ཕར་གྱི་གཞུང་ནས་བཤད་པའི་གི་དེ་ནི་རིགས་པ་དེ་ལ་བརྟེན་ཏེ་ནི་དེ་ནི་སྣོད་བཅུད་སྣང་སྲིད་ཐམས་ཅད་སྒྱུ་མ་ལྟར་དུ་གཏན་ལ་དབབ་དགོས་ཀྱི་ཡོད་པ་དེ་འདྲ་ཅིག་རེད་བ། ད་དེ་གི་དེ་ནི་གཏན་ལ་དབབ་དེ་ལྟ་བུ་གོ་བ་གི་སྒོ་ནས་དེ་ནི་ཉམས་སུ་ལེན་དགོས་ཀྱི་རེད་གསུངས་པ། རྗེ་བདག་ཉིད་ཆེན་པོ་དེ། རུང་བ་རྩ་སྒྲུང་དེ་སོགས་ཀྱི་ནང་ལོགས་ལ་ཡང་ན་ད་ཡིན་གཅིག་མིན་གཉིས་དེ་ནི་འདི་གི་སྒྱུ་མ་ལྟ་བུ་ཏིང་ངེ་འཛིན་དེ་རྒྱུད་ལ་སྐྱེ་བར་བྱེད་པ་ལ་དབུ་མ་གི་སྐབས་ནས་བཤད་པའི་སྟོང་ཉིད་ཀྱི་གོ་བ་དེ་སྔོན་དུ་འགྲོ་དགོས་གསུངས་དེ་ནི་ད་ནན་པོ་གསུང་གི་འདུག་བ། དེ་འདྲ་ཅིག་ཡིན་དགོས་རེད། དེ་ཡིན་དུས་དེ་ལ་ད་དེ་ཡང་ནི་དེ་ནི་སྤྱིར་བཏང་གི་འདི་གི་སྒྱུ་མ་ལྟ་བུ་གི་སྣང་བ་ཟེར་འདུག་ཅིག་དེ་ད་སྔ་རབས་པ་རང་གི་ལུང་དྲངས་ཁ་ཅིག་རེད། དེ་ནི་ཕ་ག་ལ་དཔེར་ན་ཀ་བ་འདྲ་ཅིག་ཡིན་ན་ཀ་བ་དེ་སྒྱུ་མ་ལྟར་དུ་གཏན་ལ་དབབ་པར་བྱེད་པ་དེ་ལ་གོ། སྒྱུ་མ་ལྟ་བུའི་གོ་བ་དེ་ག་རེ་རེད་འདུག་ཟེར་དུས་དེ་ལ་ང་ཚོ་ལ་དེ་ནས་སྣང་རྒྱུ་དེ་ག་འདྲ་ཞིག་སྣང་གི་ཡོད་ན། སྣང་བ་ལྟར་དུ་ཁོ་རང་ཡོད་མ་མྱོང་བ་ཅིག་ལ་གོ་སོང་བ་ཡིན་ན། དེ་ནི་དེ་ལ་དེ་ནས་སྒྱུ་མ་ལྟ་བུ་ཟེར་གི་ཡོད་རེད་བ། ད་ལྟ་ངེད་ཀྱི་སྒྱུ་མ་ཟེར་གྱི་དེ་ཡིན་རྒྱུ་དེ་དེ་ནས་ཤིང་དང་རྡེའུ་ལ་སོགས་པ་ལ་བརྟེན་ཏེ་ནི་རྟ་དང་གླང་པོ་ཆེ་དང་མི་ལ་སོགས་པ་འདྲ་མི་འདྲ་དེ་འདྲ་གི་སྣང་བ་གཏོང་རྒྱུ་དེ་འདྲ་དེ་ལ་དེ་ནས་སྒྱུ་མའི་སྣང་བ་ཟེར་ནས་བཤད་གི་ཡོད་རེད། དེ་ཡིན་དུས་དེའི་སྐབས་ཀྱི་དེ་ནས་ད་ཤིང་དང་རྡེའུ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་སྟེང་དུ་རྟ་དང་གླང་པོ་ལ་སོགས་པ་གཏན་ནས་ཡོད་མྱོང་མ་རེད་བ། ཡིན་ན་ཡང་ང་ཚོ་དེ་ནས་སྒྱུ་མ་སྣང་མཁན་གྱི་མིག་གིས་སྒྱུ་མ་སྣང་འདུག་ས་གི་དེ་ནས་གང་ཟག་དེ་ལ་ལྟོས་པ་ཡིན་ན་དེ་ནས་ཕ་རོལ་གྱི་ཡུལ་གྱི་རྟ་དང་གླང་པོ་དེ་ཚོ་ཐམས་ཅད་དེ་རྟ་དང་གླང་པོ་ཇི་ལྟ་བ་བཞིན་དུ་སྣང་གི་ཡོད་པ་ལ། སྣང་བ་ལྟར་དུ་ཁོ་རང་དོན་གྱི་སྟེང་ན་རྟ་དང་གླང་པོ་གཏན་ནས་ཡོད་མ་མྱོང་བ་དེ་འདྲ་ཅིག་གི་གོ་བ་དེ་ལ་དེ་ནས་སྒྱུ་མ་ལྟ་བུ་གི་གོ་བ་ཟེར་གྱི་དེ་དེ། ཡིན་རྒྱུ་སྒྱུ་མ་ཟེར་གྱི་དེ་དེ་ཡིན་པ་ལ་དེ་དེ་ནི་ངེད་ཀྱི་ཀ་བ་དང་བུམ་པ་ལ་སོགས་པ་གཞན་དག་གི་སྟེང་དུ་ཚུར་འཁོར་ཡོང་བ་ཡིན་ན། ད་ཡོད་རྒྱུ་དེ་དེ་ནི་ང་ཚོ་ལ་དེ་ནི་ཀ་བ་ཡིན་ན་ཀ་བ་དེ་གི་རིང་ཐུང་དང་དབྱིབས་དང་རྣམ་པ་དང་ཟེར་ལས་ལ་སོགས་པ་ཐམས་ཅད་དེ་ཁོ་གསལ་གསལ་ཏིང་ཏིང་ ཡོད་ཡོད་གྲུབ་གྲུབ་ལྟར་དུ་དུ་རོགས་ཟེར་ནས་སྣང་འདུག་གི་ཡོད་པ་ལ་སྣང་བ་ལྟར་དུ་ཁོ་རང་ཡོད་མ་མྱོང་བ་ཅིག་དུ་རོགས་ཟེར་ནས་གོ་བ་སྐྱེས་སོང་བ་ཡིན་ན་དེ་ལ་སྒྱུ་མ་ལྟ་བུ་གི། སྒྱུ་མ་ལྟར་དུ་གོ་བ་བརྫིས་ན་ཆོག་གི་འདུག་སྒྱུ་མ་ལྟར་དུ་སྣང་བ་རྟོགས་པ་བརྫིས་ན་ཆོག་གི་འདུག་དེ་འདྲ་ཅིག་རེད་ཟེར། ད་དེ་ལྟ་བུ་རྟོགས་པར་ཟད་པ་ལ་དེ་ནི་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་དབུ་མ་གི་རིགས་པ། དབུ་མ་སྐབས་ནས་བཤད་པའི་གི་རིགས་པ་དེ་ཚོ་ཐམས་ཅད་ཀྱིས་ད་སྒྱུ་མ་ལྟ་བུ་ལ་གོ་བ་སྐྱེ་དགོས་ཀྱི་ཡོད་རེད་གསུངས་ནས་དེ་ཟེར་བཤད་ཀྱི་ཡོད་རེད། ད་དེ་བཤད་ཡིན་དུས་དེ་ལ་སྤྱིར་བཏང་གི་དབུ་མ་དེ་གི་དབུ་མའི་རིགས་པ་དེ་ཉིད་ཀྱི་ད་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་གཏན་ལ་འབེབས་སྟངས་དེ་ལ། ད་ནམ་རྒྱུན་ང་ཚོ་གི་ཚད་མ་དེ་ཚོ་ཐམས་ཅད་ཀྱི་སྐབས་ནས་བཤད་སྟངས་དེ་དང་གཅིག་པ་རེད། རྩ་བའི་ཆ་ནས་ང་ཚོ་བོད་ཀྱི་དེ་ནས་མཁས་པ་སྔ་མ་དེ་ཚོ་གི་འགྲེལ་བ་རྒྱག་སྟངས་དེ་ལ་རྣམ་པ་གཉིས་འདྲ་ཅིག་དུ་རུ་སོང་ནས་འགྲོ་གི་འདུག་བ། གཅིག་དེ་ག་རེ་ཟེར་གི་ཡོད་རེད་ཟེར་ན། ད་ང་ཚོས་ཐ་སྙད་ཀྱི་རྣམ་གཞག་དེ་ཚོ་བཞག་དགོས་ན་དེ་ནས་བཞག་བདེ་པོ་ཅིག་དེ་ནས་ཁ་གི་རྫོགས་དགོས་ན་རྫོགས་བདེ་པོ་ཅིག་འོ་ན་མི་ཅིག་གི་རྟགས་གསལ་བཏང་ཡོང་བ་ཡིན་ན་དེ་ལ་དམ་བཅའ་འཛིན་བདེ་པོ་ཅིག་ཁྱབ་ན་ཁྱབ་མ་ཁྱབ་ན་མ་ཁྱབ་ཟེར་དེ་ནས་ཤ་ར་མ་ར་འགྲོ་ས་ཡོད་རྒྱུ་ཅིག་དེ་འདྲ་ཅིག་གི་དེ་ནས་རྣམ་གཞག་ཅིག་དེ་ནས་བློ་ངོ་ལ་ཡིན་ན་དེ་ནས་ཤར་བདེ་པོ་ཅིག་ཐ་སྙད་ཀྱི་རྣམ་གཞག་མང་པོ་ཅིག་བཤད་དུ་མི་དགོས་པ། ང་ཚོ་གི་མི་མང་པོ་ཅིག་གི་རྣ་བ་ལ་དེ་ནས་མི་འགྲོ་ལེ་སེམས་ངོ་ལ་མི་ཤར་ལེ་བཤད་དུ་མི་དགོས་ལེ་ཟེར་དེ་ནས་དེ་འདྲ་ཟེར་ནས་རྣམ་གཞག་འགྲོ་སྟངས་ཅིག་གི་དབང་དུ་ཟེར་ནས་བཤད་ཀྱི་ཡོད། ད་དེ་ཐ་སྙད་ཀྱི་རྣམ་གཞག་གི་དེ་ལ་གཙོ་བོ་ཟེར་ནས་བསམ་བློ་བཏང་ནས་རྣམ་གཞག་བཤད་བཞག་པ་ཅིག་རེད་འདུག་དེ་འདྲ་མ་ཡིན་པ་དེ་ནས་ཁོ་རང་དོན་ངོ་མའི་གི་སྟེང་གི་ག་རེ་ཡིན་མིན་གི་སྟེང་ནས་དེ་ནས་གཙོ་བོ་བསམ་བློ་བཏང་དེ་ནས་ད་ཁ་གི་བཤད་བདེ་མི་བདེ་དང་བློ་ངོ་ལ་འཆར་བདེ་མི་བདེ་ཙམ་མ་ཡིན་པ། ད་དོན་ངོ་མའི་གི་སྟེང་གི་དེ་ནས་ག་རེ་ཡིན་མིན་གི་ཐོག་ལ་ཕར་བསམ་བློ་བཏང་དེ་ནས་དེ་གི་སྟེང་ནས་རྣམ་གཞག་རྒྱག་སྟངས་བྱས་ཏེ་ད་ཕལ་ཆེར་དེ་འདྲ་འདྲ་ཅིག་ཡིན་ས་རེད། དེ་ནང་ནས་ད་སྔ་རབས་པ་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་དོན་གི་སྟེང་གི་ད་དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ངེས་དོན་གྱི་མདོ་དང་བསྟན་བཅོས་ཀྱི་ནང་ནས་ག་རེ་གསུངས་ཡོད་པ་དེ་ཚོ་གི་འགྲེལ་ཟིན་གི་སྟེང་ནས་ག་འདྲ་ཟེར་གསུང་གི་ཡོད་པ་དང་། དེའི་གོ་བ་དེ་ང་ཚོ་དོན་ངོ་མ་གི་སྟེང་ནས་ཕར་སོང་ན་དེ་ནས་གོ་བ་ག་རེ་འདྲ་ཟེར་ལེན་དགོས་ཀྱི་ཡོད་པ་དེ་ཚོ་གི་གཙོ་བོ་ཟེར་ནས་གསུང་གི་འདུག་བ། དེ་འདྲ་ཟེར་གསུང་གི་ཡོད་དུས་དེ་ལ་དེ་གི་སྟེང་ནས་ད་དཔེར་ན་འདི་གི་སྒྱུ་མ་ལྟ་བུ་གི་རྣམ་གཞག་དེ་བཤད་ཡོང་དུས་ཡང་ན་དང་པོ་དཔེར་ན་ཀ་བ་འདི་སྒྱུ་མ་ལྟར་དུ་གཏན་ལ་དབབ་དགོས་ཀྱི་ཡོད་རེད་ཟེར་ནས་བཤད་ཡོང་དུས་དེ་ལ། དེ་ནས་ཀ་བ་དེ་ཁོ་རང་དེ་དགག་ཉན་གི་མ་རེད་མ་གཏོགས་ཀ་བ་དེ་ཁོ་རང་དེ་དགག་བཞག་པ་ཡིན་ན་དེ་ནས་ད་ང་ཚོ་གི་བློ་ངོ་ལ་ཀ་བ་ཟེར་གྱི་ཅིག་རྩ་བ་རང་ནས་གཏན་མེད་ལ་འགྱུར་འགྲོ་གི་རེད། དེ་དུས་དེ་ལ་དེ་ནས་སྣང་ཡང་བདེན་པར་མ་གྲུབ་པ་ཟེར་གྱི་གི་སྣང་ཆ་དེ་མེད་འགྲོ་གི་འདུག་བསམ་གྱི་གི་དོགས་པ་དང་ཐེ་ཚོམ་དེ་འདྲ་བྱེད་མི་དགོས་པ། དང་པོ་དེ་ནས་ཁོ་རང་ཀ་བ་དེ་ཁོ་རང་དེ་ག་རེ་ཡིན་མིན་གི་སྟེང་ལ་དེ་ནས་བསམ་བློ་བཏང་དེ་ནས། དེ་འདྲ་བྱས་ནས་བསམ་བློ་བཏང་དུས་དེ་ལ་དེ་ནས་ཀ་བ་ཁོ་ང་ཚོའི་གི་རྟོག་པ་གི་ངོ་ལ་གཏན་ནས་ཡོད་མ་མྱོང་བ་ཅིག་ཏུ་རོགས་ཟེར་ནས་གྲུབ་འགྲོ་གི་ཡོད་རེད་ད། མིག་གི་ངོ་ལ་ཡང་ན་གཏན་ནས་ཤར་མྱོང་གི་མི་འདུག་ད་ཤར་མྱོང་མི་འདུག་ང་ཚོ་གི་ངོ་ལ་དེ་ཤར་སྣང་འདྲ་ཅིག་ཤར་འདུག་རེད་མ་གཏོགས་ད་ཤར་ད་མིག་གི་ངོ་ལ་ཀ་བ་ཟེར་གྱི་ཅིག་རྩ་ར་ནས་ཤར་མྱོང་མི་འདུག་བསམ་གྱི་འདྲ་ཅིག་གི་ད་དེ་འདྲ་ཅིག་གྲུབ་འགྲོ་གི་ཡོད་རེད་ད། སྔ་རབས་པ་གི་དེ་ནས་སྔ་རབས་པ་གི་བདེན་མེད་སྒྱུ་མ་ལྟ་བུ་གི་གོ་བ་དེ་འགྲོ་དགོས་ཀྱི་ཡོད་ན་དེ་འདྲ་ཅིག་གོ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་གོ་ན་ཡང་ང་ཚོའི་མིག་གི་ངོ་ལ་དེ་ནས་ཀ་བ་མི་སྣང་བ་འགྱུར་འགྲོ་རྒྱུ་ཅིག་ཡོད་མ་རེད་བ། ད་སེམས་ཀྱི་ནང་ན་ག་ཚད་མ་དགོས་ག་ཚད་ཀྱི་ངེས་ཤེས་སྐྱེ། ཀ་བ་གཏན་ནས་ཡོད་མ་མྱོང་བ་ལ་ངེས་ཤེས་སྐྱེས་སོང་ན་ཡང་ན་མིག་གི་ངོ་ལ་ད་རུང་ཀ་བ་དེ་ཁོ་བཀྲ་ལམ་མེ་ཤར་འགྲོ་གི་ཡོད་པ་དང་ལག་པ་སོང་ཐུག་ན་ཧྲ་ཧྲ་ཧྲ་ཐུག་གི་ཡོད་པ་དང་མགོ་རྒྱག་གི་ན་དགའ་སེ་ཐུག་འགྲོ་གི་ཡོད་པ་ཅིག་དུ་རོགས་ཟེར་ན་ད་ལྷག་དེ་ཡོད་རེད། ད་སེམས་ཀྱི་ནང་ན་ག་ཚད་ངེས་ཤེས་སྐྱེས་ན་ཡང་དེ་འདྲ་ཅིག་ལྷག་དེ་ཡོད་རེད་བ། དེ་ལྷག་དེ་ཡོད་དུས་དེ་ལ་དེ་ནས་དགེ་འདུན་ཆོས་འཕེལ་གྱིས་གསུངས་དེ་ནི། ཡིད་ཀྱི་མེད་པར་ཐག་ཆོད་ཅིང་མིག་གི་ཡོད་པར་མཐོང་བའི་ཚེ། ཞྭ་སེར་མཁན་པོས་མ་བསླབས་ཀྱང་། སྒྱུ་མའི་བློ་ལ་གཞན་ཅི་ཡོད་ཟེར་གྱི་དེ་རེད་ད། ཁོ་ཡིད་ཀྱི་སྟེང་ནས་སེམས་གཏིང་ནས་མེད་པ་ཐག་ཆོད་ན་ཡང་ད་རུང་མིག་གི་ངོ་ལ་ཕུད་ནས་སྣང་འདུག་དུས་དེ་ལ་ད་དེ་ལ་སྒྱུ་མ་ལྟ་བུ་སྣང་བ་ཟེར་གི་རེད་ཟེར་དེ་ནི་དེ་བཤད་རེད་ད། དེའི་དུས་སུ་དེ་ནི་ཞྭ་སེར་མཁན་པོ་ཐམས་ཅད་ཀྱིས་སྒྱུ་མ་ལྟ་བུ་ཟེར་ནས་ཆེད་དུ་སློབ་ཏུ་དགོས་ལ་མ་རེད་དེ་སྒྱུ་མ་ལྟ་བུ་དེ་དེ་རེད་གསུངས། དེ་ནི་གསུངས་ཡོད་རེད། དེ་ཡིན་དུས་དེ་ནི་དང་པོ་དེ་ནི་ང་ཚོ་དཔེར་ན། ག་རེ་རེད་ཟེར་དུས་དེ་ནས་ས་རྡོ་ལ་སོགས་པ་དེ་འདྲ་ཅིག་གི་ནང་ནས་གསེར་གྱི་ཚུར་འདོན་དགོས་ཀྱི་ཡོད་ན། དང་པོ་དེ་ནས་ད་གསེར་དེ་བསགས་ཉན་གི་མ་རེད། ས་དེ་བསགས་དགོས་རེད་ཟེར་ག་འདྲ་ཅིག་དེ་འདྲ་གི་དབྱེ་གསར་གང་ཡང་མེད་པ་ཁོ་ཚང་དེ་ཁོ་བསགས་དགོས་ཀྱི་ན་ཚིག་དགོས་ཀྱི་ག་རེ་ཡིན་པ་དེ་ཚིག་དེ་ནས་ཤུལ་ལ་ལྷག་དགོས་ཀྱི་ག་རེ་ཡིན་པ་དེ་ལྷག་འགྲོ་གི་རེད་ཟེར། འོ་དེ་འདྲ་ཞིག་གསུང་གི་ཡོད་རེད་བ། དེ་འདྲ་ཅིག་ཡིན་བསྡད་ཡོད་རེད་ད། དེ་ཡིན་བསྡད་ཡོད་དུས་དེ་ལ་དེ་ནས་དེ་གི་སྟེང་ནས་ད་ངེད་ཀྱི་སྣང་བ་དགག་དང་མི་དགག་གི་སྟེང་གི་དེ་ནས་ཁྱད་པར་འདྲ་ཅིག་དབྱེ་བ་ཕྱེ་ས་འདྲ་ཅིག་གི་དེ་འདྲ་ཅིག་རེད། དེ་ཡིན་དུས་ད་སྣང་བ་དེ་ཁ་ཤས་ཀྱིས་བཤད་དུས་དེ་ལ་ད་སྔ་རབས་པ་གི་དེ་ནས་འདི་གི་ད་དཔེར་ན་རྒྱལ་དབང་མི་བསྐྱོད་པ་གི་དེ་ནས་དབུ་མ་འཇུག་པ་གི་འགྲེལ་ཆེན་རྟ་རྒྱུག་གྲུ་ཆེན་གྱི་དགོངས་པ་ད་ཅིག་ཐ་སྙད་གཏན་ལ་འབེབས་ལུགས་དེ་དང་ནི་དེ་ནས་རྗེ་གི་སི་ཚང་གི་ད་ལམ་རིམ་ལྷག་མཐོང་ཆེན་མོ་མཛད་སོང་ནས་འདྲ་འདྲ། དེ་ནང་བཞིན་ཅན་གྱི་དྲང་ངེས་ལེགས་བཤད་སྙིང་པོ་མཛད་སོང་ནས་འདྲ་འདྲ། རྣམ་བཤད་དགོངས་པ་རབ་གསལ་མཛད་སོང་ནས་འདྲ། དེ་ཚོ་ཐམས་ཅད་ཀྱི་དགོངས་པ་དེ་གཉིས་ཀ་མཐར་གཏུགས་ན་གཅིག་པ་རེད་འདུག་ཟེར་དེ་འདྲ་གསུང་མཁན་མང་པོ་འདུག་བ། ང་ཚོ་གི་གྲྭ་ཐམས་ཅད་ནང་ན་ཁོང་རྣམ་པ་དེ་འདྲ་གསུང་མཁན་འདུག་འདུག་དེ་ཡིན་ན་ཡང་ད་ལྟའི་ཁོ་ད་ང་རང་འདྲ་གི་གོ་བ་འདྲ་གི་དབང་དུ་བྱས་ན་རྩ་རང་ནས་འདྲ་གི་མ་རེད་ཟེར་ལབ་གི་ཡོད། ད་ལྟའི་རྩ་རང་ནས་འདྲ་གི་མ་རེད་ཟེར། དེ་གཉིས་ཀྱི་གོ་བ་ཕྲ་རགས་ཡོད་རེད་ཟེར་ད་དེ་འདྲ་བཤད་གི་ཡོད། ད་དེ་གི་ང་ཚོས་དཔེར་ན་ཅིག་འདྲ་གི་འདུག་བསམ་གྱི་གི་བསམ་བློ་གཏོང་སྟངས་འདྲ་དེ་ག་རེ་རེད་འདུག་ཟེར་ན། ཁོ་རང་དཔེར་ན་གཞི་དཔྱད་པ་བརྒྱབ་ན་དཔྱད་པ་བརྒྱབ་ས་གི་ཀ་བ་དེ་གཉིས་ཀ་གི་གཅིག་པ་རེད། ཀ་བ་ལ་དཔྱད་པ་རྒྱག་གི་ཡོད་རེད། དེ་ནས་བསྐལ་པ་དེ་ཡོད་མེད་དཔྱད་པ་རྒྱག་བྱེད་དེ་ཡང་ནི་ག་རེ་གི་བསྐལ་པ་ཡོད་མེད་དཔྱད་པ་རྒྱག་གི་འདུག་ཟེར་ན། ད་གཅིག་དུ་བྲལ་ལྟ་བུ་དེ་གཅིག་དུ་བྲལ་ལྟ་བུ་གི་དེ་ནས་དཔྱད་པ་རྒྱག་གི་ཡོད་རེད་བ། གཅིག་དུ་མ་དང་བྲལ་བ་གི་རྟགས་དེ་ག་རང་རེད་མ་གཏོགས། དེ་ནས་སྔ་རབས་པ་ལ་ཡང་ན་བསྐལ་པ་དགག་བྱེད་རེད་ཟེར་ན་དེ་གི་ལྷག་སོ་འཁོར་ནོ་ཅིག་ཅི་ཡང་ཡོད་མ་རེད། ཕྱི་རབས་པ་ལ་དེ་ནས་བསྐལ་པ་འདི་གི་དེ་བསྐལ་པ་དགག་ཐུབ་མ་རེད་ཟེར་དུས་དེ་ལ་དགག་མི་ཐུབ་ཅེས་ཡིན་ན། ད་དེ་གི་གཅིག་དུ་བྲལ་དེ་ག་རང་དེ་རེད་དེ་ཡོད་རེད། དེ་གཉིས་ཀ་གི་གཞི་བསྐལ་པ་གཅིག་ལ་དཔྱད་པ་རྒྱག་དཔྱད་པ་རྒྱབ་ཚར་ལས་གི་གྲུབ་དོན་དེ་ལ་དེ་ནི་ག་རེ་རེད་ཟེར་ཏེ། གཉིས་ཀའི་དེ་ནི་གཅིག་དུ་བྲལ་གྱི་རིགས་པ་དེ་གཉིས་ཀྱི་བསྐལ་པ་མ་རྙེད་པ་དེ་ག་རང་རེད་དེ་ཡོད་རེད། ན་མདོར་ན་བསྐལ་པ་ཁེགས་ཟེར་དགོས་ན་འདྲ། དེ་གི་ངོ་ལ་བསྐལ་པ་མ་གྲུབ་པ་ཟེར་ན་འདྲ། དེ་འདྲ་ཅིག་རག་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་དེ་ནི་དེ་གཉིས་ཀ་གི་ལྟ་བ་རྫོགས་དགོས་ན་འདྲ། དེ་དགག་བྱ་དེ་ཁེགས་ཆེ་ཆུང་གི་དེ་ནི་ཚད་ལ་ཕྲ་རགས་མི་འདུག་ཟེར་ན་ནི་དེ་འདྲ་ཟེར་ན་བསམ་བློ་གཏོང་ས་འདྲ་དེ་མང་ཆེ་ཤོས་དེ་འདྲ་འདྲ་ཅིག་རེད་འདུག་ད་དེ་ཡིན་གི་ཡོད་མ་རེད། མ་ཡིན་ཅིག་གི་རྒྱུ་མཚན་ག་རེ་རེད་ཟེར་ན། ད་དཔེར་ན་དེ་ནི། དཔེ་རེ་བཞག་པ་ཡིན་ན་ག་རེ་རེད་ཟེར་ན། དེ་ནི་གང་ཟག་སྐར་མ་ཟེར་གྱི་ཅིག་ཡོད་ཁ་ཟེར་བ། གཅིག་ལ་བློ་བཟང་ཟེར་གྱི་ཅིག་ཡོད་ཁ་ཟེར་བ། ད་དེ་གཉིས་ཡོད་ཁ་ཟེར་ན། དེ་ནི་བློ་བཟང་དང་སྐར་མ་གཉིས་ཁང་པ་འདི་གི་ནང་ལོགས་ལ་བསྡད། དེ་ནི་མ་ཀ་འདུ་ཁང་ནང་ན་དེ་ནི་བསྐལ་པ་འདུག་དང་མི་འདུག་ཁོང་གཉིས་ཀྱིས་ཐག་གཅོད་དགོས་ཀྱི་ཡོད་པ་རེད། ད་ཁོང་གཉིས་ཐག་གཅོད་དགོས་དུས་ཁོང་གཉིས་ཀྱིས་དེ་ནི་མ་ཀ་ལ་བསྐལ་པ་འདུག་དང་མི་འདུག་ཐག་གཅོད་པར་ཟེར་བ་ལ། གཅིག་གིས་དེ་ནི་ཁོང་གཉིས་ཀ་གིས་དེ་ནི་མཉམ་དུ་ཐུན་མོང་དུ་དེ་ནི་ཁོང་གཉིས་ཀྱིས་ལོང་བ་གཅིག་དང་ནི་དེ་ནི་མིག་ལྡན་གཅིག་གཉིས་བཏང་བཞག་པ་རེད། ད་ཁོང་གཉིས་ཀྱི་ཞབས་དེ་ནི་བསྐལ་པ་ཨ་འདུག་མི་འདུག་ལྟོས་ཤོག་ཟེར། དེ་ནི་ཁོ་གཉིས་ཀ་གི་མཉམ་དུ་མངགས་བཞག་པ་རེད། མངགས་རྒྱུ་གཅིག་པ་རེད། གཉིས་ཀ་གི་དེ་ནི་ཐུན་མོང་དུ་དེ་ནི་ལོང་བ་གཅིག་དང་མིག་ལྡན་གཅིག་བཏང་བཞག་པ་རེད་བ། བཏང་བཞག་ན་ཡང་ཁོ་གཉིས་ཀྱི་བསམ་བློ་གཏོང་སྟངས་དེ་མ་འདྲ་བ་རེད། དང་པོ་ནི། དེ་ནི་ག་རེ་བསམ་བློ་བཏང་བ་རེད་ཟེར་ན། སྐར་མ་གི་བསམ་བློ་བཏང་དུས་ག་རེ་བསམ་བློ་བཏང་རེད་ཟེར་དུས་དེ་ལ། འོ་ད་ལོང་བ་དང་མིག་ལྡན་གཉིས་ལ་ལྟོས་པ་ཡིན་ན། ཕྱི་རོལ་ལ་བསྐལ་པ་ཡོད་མེད་དེ་ཐག་གཅོད་པ་གི་དེ་ནི་དབང་ཚད་དེ་མིག་དང་ལྡན་པའི་གང་ཟག་དེ་དབང་ཚད་མཐོ་གི་རེད་ཟེར། ཁོ་རང་དོན་དངོས་ལ་སྙོབ་ཐུབ་རྒྱུ་གི་དེ་ནི་ནུས་པ་འདྲ་དེ་ཁོ་རང་ཆེ་གི་རེད། ལོང་བ་ཁོ་རང་དང་འགྲོ་དང་འགྲོ་གི་རེད་དེ། ཡིན་ན་ཡང་ད་ཁོ་མ་ཀ་ལ་བསྐལ་པ་ཡོད་མེད་དེ། ངས་མ་ཀ་ལ་བསྐལ་པ་ཡོད་མེད་ཀྱི་ཐག་གཅོད་བྱེད་དེ། ཁོ་རང་མིག་ལྡན་དེ་ལ་བལྟ་དགོས་བསམ་བསྡད་ཡོད་རེད། ཁོ་རང་གི་དང་པོ་ནས་ཁོས་དེ་བསམ་བསྡད་ཡོད་རེད། སྐར་མ་གི། ད་བློ་བཟང་གིས་ག་རེ་བསམ་བློ་བཏང་བ་རེད་ཟེར་ན། མིག་ལྡན་ཡིན་ན་འདྲ། ལོང་བ་ཡིན་ན་འདྲ། གང་ལྟར་ཁོང་གཉིས་མ་ཀ་ཞབས་ལ་མངགས་བཞག་ལེ་རེད། མངགས་བཞག་དུས་དེ་ལ་དེ་མིག་ལྡན་ཡིན་ན་དེ་ཁོ་གིས་མི་རྙེད་པ་སྲིད་རོ། ད་ཁོ་གིས་མི་རྙེད་པ་སྲིད་གི་རེད། དེ་ལོང་བ་གིས་རྙེད་ན་རྙེད་ཆོག་གི་རེད། དེ་འདྲ་ཟེར་དུས་དེ་ལ་ཁོ་གཉིས་གང་རུང་གཅིག་གིས་རྙེད་ཡོང་ན། དེ་གང་ལྟར་དེ་ནི་བསྐལ་པ་དེ་ཡོང་འདུག་ཆོག་གི་རེད་བསམ། དེ་ནས་དང་པོ་ནས་ཁོ་རང་ཐག་གཅོད་དེ་ཚད་གཞི་རྒྱག་ས་འདྲ་དེ། འོ་དེ་འདྲ་ཟེར་དུས་ནི་ཁ་ཁ་རེད། དེ་ཁོ་གཉིས་ཀྱི་རྒྱ་མ་འདྲ་དེ་རང་རང་སེམས་ནང་ནས་རྒྱ་མ་འདྲ་དེ་རང་རང་གི་ཚད་གཞི་བཞག་དེ་རེད། ད་ལོང་བ་དང་དེ་ནས་མིག་ལྡན་གཉིས་ཀ་འདུ་ཁང་ནང་ནས་སོང་དེ་ནས་དཔྱད་པ་རྒྱག་ད་ཁོང་གཉིས་ཀྱིས་དཔྱད་པ་རྒྱག་དེ་མིག་ལྡན་དེ་ཡར་ཐོན་དེ་ནས་ཁོ་གཉིས་ཀ་ལ་ཆ་གཅིག་རྒྱབ་རེད། ཆ་གཅིག་ཆ་གཅིག་དེ་ག་རེ་རྒྱབ་རེད་ཟེར་ན། བསྐལ་པ་མི་འདུག་ཟེར་ལབ་རེད་ད། ཨོ་བསྐལ་པ་ཟེར་རྒྱུ་ཅིག་མི་འདུག་ཟེར། འདུ་ཁང་དེ་གི་ནང་ལོགས་ལ་བསྐལ་པ་མི་འདུག་ཟེར་ལབ་རེད། ད་ལོང་བ་ཡར་ཐོན་དེ་ནས་ཨོ་བསྐལ་པ་འདུག་ད་ཟེར། ངའི་ལག་པ་གི་ཐོག་ལ་ཡིན་ད་བསྐལ་པ་ཇི་མ་ཇི་བཞིན་འདུག་ཟེར། དེ་ལན་བཏབ་པ་རེད་ཁོང་གཉིས་ཀ་ལ། ཡར་ལན་ཐེབས་དུས་དེ་ལ་ད་ཁོང་གཉིས་ཀྱི་སེམས་ནང་ནས་གྲུབ་དོན་རྙེད་རྒྱུ་དེ་མི་འདྲ་བ་གཉིས་རྙེད་བཞག་པ་རེད་ད། མི་འདྲ་བ་གཉིས་ག་རེ་རྙེད་པ་རེད་ཟེར་དུས་སྐར་མ་གི་བསམ་པ་ད་ཏག་ཏག་རེད། བསྐལ་པ་གཏན་ནས་མེད་རེད་བསམ་པ་རེད་ད། ལོང་བ་ཁོ་རང་འཁྲུལ་བསྡད་པ་རེད་མ་གཏོགས་བསྐལ་པ་གཏན་ནས་མེད་རེད་ཟེར། ཁོ་རང་གི་སེམས་ནང་ནས་བསྐལ་པ་ཁེགས་སོང་བ་རེད། སྐར་མ་གི་སེམས་ནང་ནས། ཡིན་ན་ཡང་བློ་བཟང་གི་བསམ་བློ་བཏང་དེ་ད་མིག་ལྡན་ཁོ་རང་གིས་མ་མཐོང་བ་རེད་མ་གཏོགས་བསྐལ་པ་ཡོད་རེད་བསམ་བཞག་པ་རེད་ད། མིག་ལྡན་ཁོ་རང་གིས་མ་མཐོང་བ་རང་རེད་མ་གཏོགས་བསྐལ་པ་ཡོད་རེད། བསྐལ་པ་མེད་ན་ལོང་བ་ག་ནས་མཐོང་འདུག་རེད། ལོང་བ་ཁོ་རང་གི་ལག་པ་གིས་མཐོང་འདུག་བ། ལོང་བ་གི་ལག་པ་མཐོང་འདུག་ས་ཅིག་ག་ཡོད་རེད། བསྐལ་པ་མེད་ན། ཟེར་དེ་འདྲ་ཟེར་བསམ་བློ་བཏང་དུས་ད་ཁོང་གཉིས་ཀྱི་དེ་ནས་གྲུབ་དོན་དེ་ག་རེ་རེད་ཟེར་ན། བློ་བཟང་གི་བསམ་བློ་བཏང་ན། མིག་ལྡན་གྱིས་ལྟ་བའི་ཚེ་ན་ཁོ་རང་གི་ངོ་ལ་བསྐལ་པ་མ་མཐོང་བ་རེད་མ་གཏོགས་བསྐལ་པ་མེད་པ་རེད་མི་འདུག་བསྐལ་པ་འདུག་ཟེར། ཨོ། སྐར་མ་གི་བློ་ངོ་ལ་ག་རེ་ཤར་བཞག་པ་རེད་ཟེར་ན། ཨོ། ལོང་བ་ཁོ་རང་འཁྲུལ་སོང་བ་རེད་མ་གཏོགས་བསྐལ་པ་འདུག་ཟེར། མར་བསྐལ་པ་གཏན་ནས་ཡོད་མི་འདུག་ཟེར། ལོང་བ་ཁོ་རང་གི་ག་ནས་བྱང་འདྲ་ག་ནས་ཅིག་ལ་ཐུག་སོང་ན་དེ་དེ་འདྲ་ཅིག་ལ་ཐུག་སོང་བ་རེད་མ་གཏོགས་དེ་ཀ་བསྐལ་པ་དེ་ད་རྩ་རང་ནས་མི་འདུག་ཟེར། ཨོ་ཁོ་རང་ངོ་ལ་སྣང་འདུག་ཅིག་དེ་ནི་བསྐལ་པ་མ་རེད་ཟེར། དེ་ནི་གྲུབ་དོན་དེ་རག་སོང་ད། རང་འགྲོ་དུས་དེ་གི་གྲུབ་དོན་དེ་གི་དེ་ནི་སྐར་མ་གི་བློ་ངོ་ལས་བསྐལ་པ་གཏན་ནས་མེད་པ་ཐག་ཆོད་སོང་བ་རེད། བསྐལ་པ་ཁེགས་སོང་བ་རེད་ཁོ་གི་བློ་ངོ་ལ། བློ་བཟང་གི་བློ་ངོ་ལ་བསྐལ་པ་མ་ཁེགས་པ་རེད། ཨོ། ད་ལྟ་འདི་གི་མིག་ལྡན་གི་ངོ་ལ་བསྐལ་པ་མ་མཐོང་བ་རེད་མ་གཏོགས་མིག་ལྡན་གི་བསྐལ་པ་ཁེགས་སོང་བ་མ་རེད། ད་དེ་གི་སྟེང་དུ་ནི་དགག་བྱ་ཕྲ་རགས་སོང་འདུག་བ་ཁོ་རང་གཉིས་ཀྱི་བློ་ངོ་ལ། ད་འོ་ན་དེ་མིག་ལྡན་ཟེར་ཡ་དེ་སུ་རེད། ལོང་བ་ཟེར་ཡ་དེ་སུ་རེད་ཟེར་ན། མིག་ལྡན་ཟེར་ཡ་དེ་དོན་དཔྱོད་རིག་པ་རེད། དཔེར་ན་གཅིག་དུ་བྲལ་གྱི་རིགས་པ་ལྟ་བུ་རེད། དེ་ལོང་བ་ཟེར་རྒྱུ་དེ་ག་རེ་རེད་ཟེར་ན། ད་མིག་རྣ་སྣ་ལྕེ་ལ་སོགས་པ་གི་ཐ་སྙད་ཀྱི་དེ་ནས་ཤེས་པ་དེ་ཚོ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་གི་འདུག་བ། དེ་རེད་རེད་ཡོད། དེ་འདྲ་ཡིན་དུས་དེ་ལ་ད་ཁོང་གཉིས་ཀ་དེ་ནས་སྐར་མ་ཟེར་ན་ག་རེ་རེད་ཟེར་ན། ད་དཔེར་ན་དལ་འབྱོར་གྲུ་ཤིང་ལྟ་བུ་དེ་ནས་དཔེར་ན་འཇང་མི་བསྐྱོད་པ་གི་དེ་ནས་དགོངས་པ་བཞེས་སྟངས་དེ་འདྲ་ཅིག་རེད་རེད་ཡོད་རེད། ད་བློ་བཟང་དེ་དེ་ནས་ག་རེ་ཟེར་ཏེ་ད་ད་ལྟ་ངེད་ཀྱི་འདི་གི་ག་ཟེར་དེ་ནས་རྣམ་བཤད་དགོངས་པ་རབ་གསལ་གྱི་དེ་ནས་བཤད་སྟངས་དེ་རེད་དེ་ཡོད། དེ་འདྲ་ཟེར་དུས་ད་རྣམ་བཤད་དགོངས་པ་རབ་གསལ་གྱི་བཤད་སྟངས་དེ་ལ་ག་རེ་རེད་ཟེར་དུས་དོན་དཔྱོད་རིགས་ཤེས་ཀྱིས་ཀ་བ་ཡོད་མེད་དཔྱད་པ་ཟེར་བའི་ཚེ་ན་ཀ་བ་མ་རྙེད་པ་རེད་འདུག་མ་གཏོགས་མེད་པར་རྙེད་པ་རེད་མི་འདུག་ཟེར་ཁ་གསལ་པོ་ཟེར་གསུངས་ཡོད་རེད། དཔེར་ན་ཟེར། མིག་གིས་དགྲ་མ་མཐོང་བ་དེ་མིག་གིས་དགྲ་མ་མཐོང་བ་རེད་མ་གཏོགས་མེད་པར་མཐོང་བ་མ་རེད་ཟེར། དཔེ་དེ་བཞག་ཡོད་རེད་ད། མིག་གིས་དགྲ་ལ་དཔྱད་པ་རྒྱག་པའི་ཚེ་ན་མིག་གིས་དགྲ་དེ་མ་མཐོང་བ་རེད་མ་གཏོགས་མིག་གིས་དགྲ་དེ་མེད་པར་མཐོང་བ་མ་རེད། དེའི་ཚེ་ན་མིག་གི་ངོ་ལ་དགྲ་མེད་པ་དེ་ཉིད་ཀྱིས་དགྲ་མེད་པ་ཐག་ཆོད་ཀྱི་མ་རེད། ཁོ་རང་གིས་དགྲ་མ་མཐོང་བ་ཙམ་ཐག་ཆོད་ཀྱི་རེད། དེ་ནང་བཞིན་བྱས་དེ་ནི་དོན་དཔྱོད་རིགས་ཤེས་ཀྱིས་ཀ་བ་ལ་དཔྱད་པ་རྒྱག་པའི་ཚེ་ན་དོན་དཔྱོད་རིགས་ཤེས་ཀྱིས་ཀ་བ་མ་མཐོང་བ་རེད་མ་གཏོགས་ཀ་བ་མེད་པར་མཐོང་བ་མ་རེད། དེའི་ཚེ་ན་མེད་པར་མཐོང་བ་དང་མ་མཐོང་བ་གཉིས་ཀ་ལ་ཁྱད་པར་སེལ་དགོས་གསུངས་པས་ན། དེ་འདྲས་གསུང་གི་ཡོད་རེད། ད་དེ་ཡིན་དུས་ང་ཚོ་ཏག་ཏག་རེད་འདུག་བ། དཔེར་ན། མིག་ལྡན་དེ་ཉིད་ཀྱིས་ཁོ་རང་ཀ་བ་མ་མཐོང་བ་རེད་མ་གཏོགས་ཀ་བ་མེད་པར་མཐོང་བ་རེད་མི་འདུག་བ། ཀ་བ་ལོང་བ་གིས་མཐོང་འདུག་བ་ད། ཁོས་གལ་སྲིད་ཀ་བ་མེད་པར་མཐོང་སོང་བ་ཡིན་ན་ལོང་བ་གིས་ཀ་བ་ག་རེ་ཟེར་མཐོང་རྒྱུ་ཡོད་རེད་ཟེར་ཏེ་བསམ་བློ་གཏོང་སྟངས་དེ་འདྲ་ཅིག་རེད། དེའི་རྒྱུ་མཚན་གྱིས་དེ་ནི་ང་ཚོ་གི་ཐ་སྙད་སྣང་ཙམ་བཀག་མི་བཀག་གི་གོ་བ་དེ་ཁོ་རང་རིགས་པ་གཅིག་གི་སྟེང་ནས་དཔྱད་པ་རྒྱག་གི་ཡོད་མེད་ཀྱི་ཁྱད་པར་དེ་རེད་མི་འདུག་གཙོ་བོ་ནི་དང་པོ་ནས་རང་རང་སོ་སོ་གི་ཡོད་མེད་ཀྱི་ཚད་གཞི་རྒྱག་སྟངས་དེ་རེད་འདུག་ད། འོ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ད་ལྟ་རྒྱུ་མཚན་དེ་འདྲ་ཅིག་གི་སྟེང་ནས་བསམ་བློ་བཏང་ཡོང་དུས་དེ་ལ་ད་སྔ་རབས་པ་རང་གི་དེ་ནས་ཐུན་མོང་མ་ཡིན་པ་གི་བཤད་སྟངས་ཟེར་ན་འདྲ། མདོར་ན་རྒྱལ་དབང་མི་བསྐྱོད་པ་གི་ཐུན་མོང་མ་ཡིན་པ་གི་བཤད་སྟངས་དེ་འདྲ་ཡིན་ན། ད་ག་རེ་རེད་ཟེར་དུས་དེ་ལ་ད་ལྟ་བཤད་པ་ནང་བཞིན་ཅན་གྱི་མདོར་ན། ཡོད་ནས་བཟུང་སྟེ་ངེས་པར་ཅན་དུ་དེ་ནས་ཁང་བ་དེ་གི་ནང་ན་ཀ་བ་ཡོད་ནས་བཟུང་སྟེ་ངེས་པར་ཅན་དུ་དེ་ནས་མིག་དང་ལྡན་པའི་གང་ཟག་དེ་གིས་མཐོང་དགོས་ཀྱི་ཡོད་རེད་མ་གཏོགས་ལོང་བ་གིས་མཐོང་བ་གིས་དེ་ནས་ཀ་བ་ཡོད་པ་གོ་ཆོད་ཀྱི་མ་རེད་གསུངས་ནས་དང་པོ་ནས་དེ་ཐག་བཅད་ཀྱི་ཡོད་རེད་བ། ད་དེ་ཆ་ཐག་བཅད་ཀྱི་དུས་ད་མིག་དང་ལྡན་པའི་གང་ཟག་གིས་ཀ་བ་རག་ཡོད་མ་རེད་བ། རག་མེད་དུས་དེ་ལ་དེ་ནས་མིག་དང་ལྡན་པའི་གང་ཟག་གིས་མ་མཐོང་བ་དེ་ག་རང་གིས་ཀ་བ་མེད་པ་ཐག་ཆོད་འགྲོ་གི་ཡོད། དེ་འདྲ་ཡིན་དུས་དེ་ལ་ད་དེའི་དོན་དག་དེ་ག་རེ་རེད་ཟེར་དུས་རྒྱལ་དབང་མི་བསྐྱོད་པ་རང་གི་ལུགས་ལ། དོན་དཔྱོད་རིགས་ཤེས་ཀྱིས། དེ་ནས་དོན་དཔྱོད་རིགས་ཤེས་ཀྱིས་མེད་པར་ཐག་ཆོད་སོང་། དོན་དཔྱོད་རིགས་ཤེས་ཀྱི་ངོ་ལ་མེད་པར་ཐག་ཆོད་སོང་བ་ཡིན་ན་དེ་ག་རང་གིས་མེད་པར་ཐག་ཆོད་འགྲོ་གི་ཡོད་རེད་མ་གཏོགས་དེ་གི་ནང་ན་ད་དེ་ལས་བརྒལ་བ་གི་ཡོད་ཚུལ་ཅིག་བཞག་རྒྱུ་ཡོད་མ་རེད་ད། ཡོད་ཚུལ་ཅིག་རྩ་ར་ནས་བཞག་རྒྱུ་མེད། གལ་སྲིད་ཡོད་ནས་བཟུང་སྟེ་ངེས་པར་ཅན་དུ་དོན་དཔྱོད་རིགས་ཤེས་ཀྱི་ངོ་ལ་ཡོད་དགོས། དོན་དཔྱོད་རིགས་ཤེས་ཀྱི་ངོ་ལ་ཡོད་པ་མ་ཡིན་ནས་བཟུང་སྟེ་ད་དེ་ནས་མེད་དགོས་ཟེར། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་ངོ་ལ་ད་སྣང་གི་འདུག་ཟེར་ན་དེ་ནི་ཁོ་རང་འཁྲུལ་འདུག་ལ་རེད་ཟེར། ད་ཁྱེད་ཀྱི་དོན་དཔྱོད་རིགས་ཤེས་ཀྱི་ངོ་ལ་མེད་པ་ཐག་ཆོད་ཟེར་ཏེ་ཁོས་ད་རུང་ཡོད་པ་བཟུང་བསྡད་ན་དེ་ཁོ་འཁྲུལ་བསྡད་རེད། ཁོ་གཉིས་ཀྱི་ནང་ནས་དོན་དཔྱོད་རིགས་ཤེས་དེ་དབང་ཆེ་གི་རེད་གསུངས། དེ་འདྲའི་གསུང་གི་ཡོད་པ་རེད། དེ་ལོག་ཟེར་ནས་བཤད་ཡོང་དུས་དེ་ལ་ད་དེ་ནས་ག་རེ་རེད་ཟེར་དུས་ད་ངེད་ཀྱི་དཔེར་ན་དོན་དཔྱོད་རིགས་ཤེས་ཀྱི་དཔྱད་པ་རྒྱག་ཡོང་གནས་སྐབས་སུ་ཀ་བ་ཡོད་པ་མེད་པ་གཉིས་ཀ་གཉིས་མིན་ལ་སོགས་པ་གང་གི་ངོ་བོ་ཡང་ཀ་བ་གཏན་ནས་དེ་ནས་ཡོད་མ་མྱོང་བ་ཅིག་ཐག་ཆོད་འགྲོ་གི་ཡོད་རེད་བ། ཐག་ཆོད་འགྲོ་གི་ཡོད་པ་དེ་ག་རང་ཀ་བ་ཁོ་རང་གི་ཡིན་ལུགས་རེད་འདུག་གསུངས་པ་རེད་ད། ཀ་བ་ཁོ་རང་གི་གྲུབ་ཚད་དེ་དེ་ག་རང་རེད། ཀ་བ་ཟེར་རྒྱུ་དེ་ངོ་མ་ཟེར་དུས་ཁོ་རང་ག་འདྲ་ཅིག་ཡིན་འདུག་ཟེར་དུས་ཡོད་པ་མེད་པ་གཉིས་ཀ་གཉིས་མིན་ཐམས་ཅད་དང་བྲལ་བ་ཅིག་རེད་འདུག་ཟེར་དུས་ནི་ཀ་བ་ཁོ་རང་གི་གྲུབ་ཚད། ང་ཚོ་ནམ་རྒྱུན་དེ་ནི་དེ་ཁོ་ན་ཉིད། དོན་དམ་པ། དེ་བཞིན་ཉིད་ཟེར་ནོ་ཀྱི་དེ་ཚོ་ཐམས་ཅད་དེ་ཁོ་ཐ་སྙད་ཟེར་རྒྱུ་དེ་ཙུག་ཙུག་ཅིག་དུ་རོགས་ཟེར་བཞག་དེ་ནི། དེ་ལ་ཕན་གནོད་ཀྱི་འགྱུར་བ་སྤུ་ཙམ་མ་བཏང་བ་གི་སྟེང་ནས་དེ་ནི་དེ་གི་ཆོས་ཉིད། དེ་གི་དེ་ཁོ་ན་ཉིད། དེའི་རང་བཞིན་ཟེར་རྒྱུ་དེ་ཚོ་དེ་ལོག་ལ་མྱོང་འདུག་རྒྱུ་དེ་གི་རྩ་ནས་འགྲིག་གི་ཡོད་མ། སྔ་རབས་པ་གི་དབུ་མ་ལ་གོ་བ་འགྲོ་མ་རེད། དེ་འདྲ་ཟེར་ན། ད་དེ་ནི་ག་རེ་ལ་རྒྱག་དགོས་ཀྱི་ཡོད་རེད་ཟེར་ན། དཔེར་ན་ཀ་བ་འདྲ་ཅིག་བཞག་པ་ཡིན་ན་ཀ་བ་དེ་ཁོ་རང་དེ་འདྲ་ཟེར་ནས་ཀ་བ་དེ་ཁོ་རང་གི་དེ་ནི་གྲུབ་ཚད་ཟེར་ན་འདྲ། ཁོ་རང་གི་ངོ་མ་ཡིན་ལུགས་ཟེར་ན་འདྲ། ག་རེ་ཡིན་ཁོ་ན་དེ་ལ་དེ་བཞིན་ཉིད། ཀ་བ་དེ་བཞིན་ཉིད། ཀ་བ་ཆོས་ཉིད། ཀ་བ་རང་བཞིན་ཟེར་རྒྱུ་དེ་ཆ་ཚང་དེ་དེ་ལ་རྫོགས་དགོས་ཀྱི་ཡོད་རེད། དེ་ལ་རྫོགས་འདུག་དེ་ལ་ད་ཀ་བ་རང་གི་གྲུབ་ཚད་དང་ཀ་བ་རང་གི་ཡིན་ལུགས་དང་ཀ་བ་རང་གི་དེ་ཁོ་ན་ཉིད་དང་ཀ་བ་རང་གི་རང་བཞིན་ལ་སོགས་པ་དང་ཀ་བ་རང་གི་ཆོས་ཉིད་ལ་སོགས་པ་ག་རེ་ཡིན་ན་དེ་ཀ་བ་ཁོ་རང་གི་གྲུབ་ཚད་དེ་གི་སྟེང་ན། ཀ་བ་ཁོ་ཀ་བ་ཟེར་རྒྱུ་དེ་དང་པོ་ནས་ག་རེ་འདྲ་ཅིག་ཡིན་འདུག་ཟེར་རྒྱུ་དེ་དེ་ནི་ཀ་བ་གི་དེ་ཁོ་ན་ཉིད་དང་ཀ་བ་རང་བཞིན་ཟེར་གི་ཡོད་རེད། དེ་ག་རེ་རེད་འདུག་དང་མི་འདུག་ལྟ་དཔྱད་དེ་དེ་ནི་ཚད་གཞི་བཞག་བྱས་དེ་དོན་དཔྱོད་རིགས་ཤེས་རྐྱང་རྐྱང་གི་སྟེང་ནས་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཞིག་བཞག་བཞག་པ་ཡིན་ན་ཀ་བ་ཟེར་རྒྱུ་དེ་ག་འདྲ་ཅིག་རེད་འདུག་ཟེར་དུས་ཀ་བ་ཡོད་མེད་མཐའ་ཐམས་ཅད་དང་བྲལ་བ་རེད་འདུག་ཟེར་རྒྱུ་དེ་ག་རང་རེད། ད་ཁོ་ཡོད་མེད་མཐའ་ཐམས་ཅད་དང་བྲལ་བ་ཡིན་བཞིན་དུ་དེ་ནི་ང་ཚོ་གི་མིག་གི་ངོ་ལ་སྣང་། ལག་པས་ཐོགས་རྒྱུ་ཡོད། དེ་ནང་བཞིན་ཅན་གྱི་ཕར་སོང་ན་འཐོག་ས་ཡོད། མཚོན་རྒྱག་ས་ཡོད། རྩི་བརྐོ་ས་ཡོད། དེ་འདྲ་ཅིག་ཡོད། འོ་དེ་འདྲ་ཅིག་ཡོད་འདུག་རྒྱུ་དེ་ད་ག་རེ་རེད་ཟེར་དུས་ཁོ་གཏན་ནས་ཡོད་མ་མྱོང་བཞིན་དུ་དེ་ནི། ད་ནི་ཁྲ་བ་ལས་དུ་རོགས་ཟེར་ནས་ཤར་འདུག་གི་ཡོད་རེད། ད་དེ་ཤར་འདུག་རྒྱུ་དེ་ལ་ད་སྒྱུ་མ་སྣང་བ་ཟེར། དེ་འདྲ་ཟེར་ནས་བཤད་གི་ཡོད་རེད། འདི་གི་སྒྱུ་མའི་གོ་བ་དེ་ད་སྒྱུ་མ་གི་གོ་བ་དང་རྟོག་བཏགས་གི་གོ་བ་དེ་ཚོ་ཚད་གཞི་མཐོན་པོ་སྟེང་ནས་ཡར་སོང་བ་ཡིན་ན་ཁོ་སྟོང་ཉིད་རང་གི་སྟེང་ནས་དུ་རོགས་ཟེར་ནས་མཐོང་བསྡད་ཡོད་པ་རེད། ད་འདི་འདྲ་ཟེར་ནས་བཤད་སྟངས་དེ་དེ་ནི་ད་སྔ་རབས་པ་རང་གི་ཐུན་མོང་མ་ཡིན་པ་གི་བཤད་སྟངས་ཟེར་ན་འདྲ། མདོར་ན། དེ་ནི་སྔ་རབས་པ་གི་ནང་ནས་ཀྱང་ནི་དེ་ནི་རྒྱལ་དབང་མི་བསྐྱོད་པ་གི་ད་ལྟ་འགའི་གི་འཇུག་འགྲེལ་དང་རྒྱུད་གྲུབ་ཆེན་གི་དགོངས་པ་གཅིག་ཟིན་པ་འདྲ་དེ་དེ་རེད་དེ་ཡོད་རེད། ད་དེ་འདྲ་ཅིག་གོ་བ་ཡག་པོ་ཅིག་སོང་བ་ཡིན་ན་དེ་ནི། ད་དེ་ནི་ད་ཐལ་རང་གི་ཁྱད་པར་རྫས་གསུངས་ནས་འདྲ་འདྲ། ད་དེ་འདྲ་ཅིག་སྔ་ཕྱི་གཉིས་ཀྱི་ཁྱད་པར་རྫས་གསུངས་ནས་འདྲ་འདྲ། དེ་ཚོ་ཐམས་ཅད་ཀྱི་ཁྱད་པར་གི་རྣམ་གཞག་འཇོག་མཚམས་ཀྱི་དེ་ནི་ས་མཚམས་འདྲ་ཅིག་དེ། ཁྱད་པར་འདྲ་དེ་དེ་ནི་ཡག་པོ་འདྲ་ཅིག་འདུག་ཟེར་ནས་གོ་རྒྱུ་ཡོད་པ་རེད་འདུག། འདི་གོ་དགོས་ཀྱི་ཡོད་རེད་མ་གཏོགས། འདི་འདྲ་ཅིག་མ་གོ་བ་ཡིན་ན་དེ་ནི་ང་ཚོས་བདེན་གཉིས་དབྱེར་མེད་ཟེར་ན་གོ་ཐུབ་ཀྱི་མ་རེད། བདེན་གཉིས་ཟུང་འཇུག་སྣང་སྟོང་ཟུང་འཇུག་དེ་ནང་བཞིན་ཅན་གྱི་དེ་ནི་དཔེ་རེ་ཆ་མཚོན་པ་ཡིན་ན་ག་རེ་གསུང་གི་ཡོད་རེད་ཟེར་དུས་དེ་ལ་དེ་ནི་ཀ་བ་ལ་འཕགས་པ་མཉམ་གཞག་ཡེ་ཤེས་ཀྱིས་ད་ར་དེ་འདི་གསུངས་ཡོད་བ། ད་ར་དལ་འབྱོར་གྲུ་བཞི་རང་གི་ནང་ལོགས་ལ། དེ་ནི་འཕགས་པ་མཉམ་གཞག་ཡེ་ཤེས་དང་ནི་དེ་ནི་སོ་སོ་སྐྱེ་བོ་གི་མཐོང་བ་གཉིས་ཀྱི་གཉིས་དེ་དེ་གཉིས་དེ་ནི་ཀ་བ་ལ་ལྟ་བུ་ཚེ་ན་དེ་ནི་ད་འཕགས་པ་མཉམ་གཞག་ཡེ་ཤེས་དེ་ཚད་མ་ཟེར་དགོས་རེད་ཟེར། དེ་གསུངས་དུས་དེ་ལ་དེའི་གོ་བ་དེ་ཡང་ག་རེ་རེད་ཟེར་དུས། དཔེར་ན་ངེད་ཀྱི་ཀ་བ་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་ཅིག་ཡོད་རེད་བ་དང་། ཀ་བ་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་ཟེར་འདུག་ཀྱང་དེ་གི་དོན་དག་དེ་ག་རེ་རེད་ཟེར་དུས་དེ་ལ། འཕགས་པའི་མཉམ་གཞག་ཡེ་ཤེས་དེ་གི་ཀ་བ་ལ་བལྟས་ཡོང་ཚེ་ན་དེ་ནི་ག་རེ་འདྲ་མཐོང་གི་ཡོད་ན་དེའི་མཐོང་ཚུལ་དེ་དེ་ནི་ཀ་བ་གི་ཆོས་ཉིད་རེད་དེ་ཡོད་རེད། དེ་ལ་དེ་ནི་འཕགས་པའི་མཉམ་གཞག་ཡེ་ཤེས་དེ་གི་ཀ་བ་ལ་དེ་འདྲ་ཟེར་ན་བལྟ་དུས། དེ་གི་མཐོང་ཚུལ་དེ་ག་རེ་འདྲ་ཅིག་ཡོད་ཤོག་ན། ད་སྟོང་ཉིད་ལ་ཀ་བ་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་དེ་ཉིད་ཀྱི་ཀ་བ་ལ་ལྟ་བ་ཚེ་ན་ཀ་བ་ག་འདྲ་ཟེར་མཐོང་གི་ཡོད་ན་དེ་ཀ་བ་ཆོས་ཉིད་མཐོང་ཟེར་གི་ཡོད་རེད། ཀ་བ་ཁོ་རང་གི་ཡིན་ལུགས་དེ། ཀ་བ་ཆོས་ཉིད་ཟེར་དུས་ཡང་ད་ལྟ་བཤད་པ་ནང་བཞིན་གྱི་ཀ་བ་དེ་ཁོ་ཕར་བཞག་དེ་ནི་དེ་ཕར་རྒྱབ་ཏུ་ཞིག་ལ་ཅིག་ཡོད་བསྡད་པ་འདྲ། ནང་སྙིང་འདྲ་ཟུང་འཇུག་འདྲ་འདྲ་ཟེར་དེ་ནི་ཅིག་ཡོད་བསྡད་པ་དེ་འདྲའི་གོ་བ་མ་རེད། ཀ་བ་ཁོ་རང་ཆུ་རུ་ཟེར་ཡོད་ཁོ་ན་ཡོད་ལུགས་དེ་ད་ལྟ་མངོན་སུམ་དུ་རྟོགས་བསྡད་པའི་གི་འཕགས་པའི་མཉམ་གཞག་ཡེ་ཤེས་དེ་ཟེར་གི་རེད། ད་དེ་གི་ཀ་བ་ལ་ལྟ་རྒྱུ་དེ་དང་ང་ཚོ་མི་ཕལ་བ་སོ་སོའི་སྐྱེ་བོ་ཕལ་བ་གཅིག་གི་ཀ་བ་ལ་ལྟ་རྒྱུ་དེ་གཉིས་ཀྱི་ནང་ནས་དེ་གཉིས་ཀ་གི་ཀ་བ་དེ་ཆི་འདྲ་མ་རེད་དེ་བལྟས་དེ་ཡོད་རེད་བ། ཨང་གི་གི་དཔེ་ཆ་གི་སྐད་ཆ་མ་བཤད་ན། ཡུལ་སྐད་ཀྱི་སྐད་ཆ་བཤད་ན། འཕགས་པའི་མཉམ་གཞག་ཡེ་ཤེས་དེ་གི་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་འཕགས་པའི་མཉམ་གཞག་ཡེ་ཤེས་དེ་གི་ཀ་བ་ཆི་འདྲ་མ་རེད་ད་ཅིག་ལྟ། ང་ཚོའི་གང་ཟག་ཕལ་བ་གཅིག་གི་ཀ་བ་ཆི་འདྲ་མ་རེད་ད་ཅིག་ལྟ་གྱིས་ན་ཁོང་གཉིས་མཐོང་སྣང་འདྲ་གི་མ་རེད་ཟེར། གཅིག་དེ་གི་ཀ་བ་དུང་འདེགས་དུང་ཟེར་ནུས་པ་ལྕགས་ཤིང་གི་རྣམ་པ་ཅན་དེ་འདྲ་ཟེར་ནས་མཐོང་དུ་ཡོད་རེད། གཅིག་དེ་གི་སྤྲོས་པ་དང་བྲལ་བ་མཐོང་དུ་ཡོད་རེད། ད་དེ་གཉིས་གང་རུང་གཅིག་དོན་ལ་གནས་པ་ཡིན་དགོས་པ་ལ་ཟེར། གཉིས་ཀ་གི་ཀ་བ་ལ་ལྟ་དུས་མཐོང་ལུགས་མི་འདྲ་བ་གཉིས་མཐོང་སོང་རེད་བ། ད་དེ་གཉིས་གང་ཡང་རུང་བ་གཅིག་དོན་ལ་གནས་པ་ཡིན་དགོས་པ་ལ། ག་དོན་ལ་གནས་པ་ཡིན་དགོས་འདུག་ཟེར་ན། ད་དེ་ནི་འཕགས་པའི་མཉམ་གཞག་ཡེ་ཤེས་དེ་དོན་ལ་གནས་པ་ཡིན་དགོས་འདུག་གསུངས། དེ་གསུང་གི་ཡོད་རེད། ད་དེ་དོན་ལ་གནས་པ་ཡིན་ན་ཀ་བ་ཟེར་གྱི་དེ་ག་འདྲ་ཅིག་རེད་ཟེར་དུས། ད་སྤྲོས་པ་དང་བྲལ་བ་ཅིག་རེད་ཟེར་ནས་འགྲོ་རྒྱུ་མ་གཏོགས་དེ་ནི་འགྲོ་ས་མེད་ཀྱི་མཐོང་། ད་དོ་རུང་ཟེར་དུས་ཨུ་ཚུགས་ཀྱི་སྟེང་ནས་དེ་ནི་འཕགས་པའི་མཉམ་གཞག་ཡེ་ཤེས་དང་སོ་སོའི་སྐྱེ་བོའི་མཐོང་བ་གཉིས་ཀྱི་ནང་ནས་སོ་སོའི་སྐྱེ་བོའི་མཐོང་བ་ཚད་མ་ཡིན་པ་མཛད་གསུངས་ནས་འདྲ་འདྲ། དེ་ནང་བཞིན་ཅན་གྱི་རྣམ་ཤེས་དང་ཡེ་ཤེས་གཉིས་ཀྱི་ནང་ནས་ཡེ་ཤེས་ཚད་མ་ཡིན་པ་མཛད་གསུངས་ནས་འདྲ་འདྲ། འཁྲུལ་བ་དང་མ་འཁྲུལ་བ་གཉིས་ཀྱི་ནང་ནས་མ་འཁྲུལ་བ་ཚད་མ་ཡིན་པ་མཛད་གསུངས་ནས་འདྲ་འདྲ། དེ་སོགས་ཐམས་ཅད་དེ་གི་རྣམ་གཞག་དེ་ཤེས་དགོས་གསུངས། ད་དེ་ཕར་གནོད་སེལ་བཏང་དུས་གལ་སྲིད་དེ་ནི་ད་ཀ་བ་ལྟ་བུ་ཅིག་དོན་གྱི་སྟེང་ནས་གྲུབ་སོང་བ་ཡིན་ན། དེ་ནི་ད་འཁྲུལ་བ་དང་མ་འཁྲུལ་བ་གཉིས་ཀྱི་ནང་ནས་འཁྲུལ་བ་ཚད་མར་ཐལ་བ་དང་། འཕགས་པའི་མཉམ་གཞག་ཡེ་ཤེས་དང་རྣམ་རྟོག་གཉིས་ཀྱི་ནང་ནས་འཕགས་པའི་མཉམ་གཞག་ཡེ་ཤེས་འཁྲུལ་བར་ཐལ་བ་ལ་སོགས་པ་དེ་འདྲ་མང་པོ་ཅིག་འདུག་ཟེར་ནས་གསུངས་ཡོད་རེད་བ། དེ་འདྲ་རེད། འདི་གི་གོ་བ་དེ་སོགས་དེ་གོ་རྒྱུ་དེ་གནད་འགག་ཆེན་པོ་རེད། ད་དེ་འདྲ་ཟེར་ནས་ཤེས་སོང་བ་ཡིན་ན། ད་དེ་ནི་སྣོད་བཅུད་སྣང་བ་ཐམས་ཅད་དེ་དེ་ནི་སྒྱུ་མ་ལྟ་བུ་ཉིད་དུ་ཐག་ཆོད། དེ་ནི་དཔེ་རུ་ཆ་བཞག་ཁ་ཅིག་ར་དེ་ནི་མེ་གཅིག་ལ་ཆ་བཞག་པ་ཡིན་ན། དེ་ནི་མེ་ཟེར་གྱི་ཅིག་ཚ་ཞིང་བསྲེགས་པ་ཅིག་རྩ་རང་ནས་ཡོད་མ་མྱོང་བ། ཡུལ་གྱི་སྟེང་ནས་ཐོག་མ་ཉིད་ནས་གྲུབ་མ་མྱོང་བ། སེམས་ཀྱི་གཏིང་ནས་ཐག་ཆོད། ངེས་ཤེས་སྐྱེས། ངེས་ཤེས་སྐྱེས་བཞིན་དུ་ད་རུང་ལག་པ་གི་མེ་ལ་རེག་ནས་ཚ་ཚ་ཁོལ་འགྱོ་ཅིག་ཡོད་རེད་བ། ད་དེ་ལ་དེ་ནི་ག་རེ་ཟེར་ན། དེ་ནི་སྒྱུ་མ་ལྟ་བུ་གི་སྣང་བ་ཟེར་གྱི་ཡོད་རེད། ད་སྣང་ནི་བསླུ་མེད་བསྙོན་མེད་དུ་སྣང་བཞིན་དུ་དེ་ནི་ད་ཁོ་རང་གཏན་ནས་ཡོད་མ་མྱོང་བ་ངེས་ཤེས་སྐྱེ་བ། ངེས་ཤེས་སྐྱེས་བཞིན་དུ་དེ་ནི་བསླུ་མེད་བསྙོན་མེད་དུ་ད་རུང་ཟེར་ན་སྣང་གི་ཡོད་པ་ཅིག་ད་དེ་འདྲ་གི་སྣང་བ་ཅིག་ལ་སྒྱུ་མ་ལྟ་བུ་སྣང་བ་ཟེར་རེད། ད་ད་ལྟ་དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་ཅེས་དེ། མདོར་ན་ཡིད་ཀྱིས་མེད་པར་ཐག་ཆོད་ཅིང་། མིག་གིས་ཡོད་པར་མཐོང་བའི་ཚེ། ཞྭ་སེར་མཁན་པོས་མ་བསླུས་ཀྱང་། སྒྱུ་མའི་བློ་ལ་གཞན་ཅི་ཡོད་ཟེར། འོ་དེ་གསུངས་རྒྱུ་དེ་ག་རང་རེད། དེ་འདྲ་ཟེར་དུས་དེ་ལ་དེ་འདྲ་དགོས་རེད་མ་གཏོགས། དང་པོ་དེ་ནི་དགག་པ་མ་བ་འདྲ་ཅིག་ཟེར། དེ་ནི་ཁ་ཤས་ཀྱིས་དགག་དགོས་རེད། ཁ་ཤས་ཀྱིས་དགག་པ་ལ་མ་རེད་ཤུལ་དེ་ནི་བཞག་དེ་ནི་དེ་གཉིས་ཀྱི་བར་ལ་ཁྱད་པར་ཟེར་དེ་ནི་དེ་འདྲ་ཟེར་དགོས་ཀྱི་རེད། དེ་མ་ཟེར་ན་དེ་ནི་ལས་འབྲས་བསླུ་བ་མེད་པ་དང་། དེ་ནི་སྒྱུ་མ་ལྟ་བུ་སྣང་བ་དང་། དེ་སོགས་ཐམས་ཅད་མེད་འགྲོ་གི་རེད་བསམ་དང་རྒྱུ་དེ་གི་སེམས་ཁྲལ་དེ་དགོས་ཀྱི་མ་རེད་གསུངས་པ་རེད། ད་དང་པོ་དེ་ནི་ཕར་ཚང་མ་མེ་ལ་བསྲེག་རྒྱུ་དང་དོ་ཟིན་ཚིག་དགོས་རྒྱུ་གི་དེ་ནི་ཚ་དོ་དེ་སོགས་ཚིག་འགྲོ་གི་རེད། ལྷག་འདུག་རྒྱུ་གི་སྲིད་དེ་ལྷག་འོང་རེད་གསུངས་པ་རེད། དེ་འདྲ་རེད། ནི་གོ་བ་དེ་སོགས་གནད་འགག་ཆེ་སོང་བ་རེད། དེ་འདྲ་གི་གོ་ཚར་དུས་དེ་ནི་དེ་ལྟ་བུ་གི་སྒྱུ་མ་ལྟ་བུ་ཏིང་ངེ་འཛིན་འདི་ན་གསུངས་པ་ནང་བཞིན་ཅན་གྱི་རྨི་ལམ་ལ་སོགས་སྒྱུ་མའི་བུ། འགྲོ་ལུགས་འགྲོ་འདུག་སྤྱོད་ལམ་ཀུན་ཏུ་སྦྱང་ཟེར། དེ་ནི་ད་དེ་གི་དེ་ནི་སྣོད་བཅུད་ཐམས་ཅད་སྒྱུ་མ་ལྟར་དུ་སྣང་བ་སྒོམ་འདུག་གི་དེ་སོགས་ཐམས་ཅད་དེ་ཡོང་གི་རེད་གསུངས་པ་རེད། དེ་ཡང་མེ་ལོང་ནང་གི་གཟུགས་བརྙན་ལ་སོགས་པ་སྒྱུ་མའི་དཔེ་ཡིས་མཐའ་དག་གི་གཏན་ལ་ཕབ་ནས་སྒོམ་དགོས་ཏེ། ད་མེ་ལོང་ནང་གི་གཟུགས་བརྙན་ལ་སོགས་པ་གསུངས་དོན་ནི་ད་འོ་དེ་ནི་མ་རེད། སྒྱུ་མའི་དཔེ་12་དེ་ད་འོ་དེ་ཀྱི་ཡོད་དེ་བསམ་གྱི་འདྲ་ཅན་ཡིན། དེ་འདྲ་ཟེར་ན་སྒྱུ་མའི་དཔེ་12་ཀྱི་སྒོ་ནས་གཏན་ལ་ཕབ་དགོས་རེད་ཟེར། རྡོ་རྗེ་མཁའ་འགྲོ་ལས། མེ་ལོང་ནང་གི་གཟུགས་བརྙན་དང་། རྨི་ལམ་སྒྱུ་མ་དྲི་ཟའི་གྲོང་། མི་འཁྲུལ་མཚུངས་པར་གང་གིས་མཐོང་། དེ་ནི་གཙོ་བོ་ཡིན་པར་བརྗོད་ཅེས་སོ། ད་མེ་ལོང་ནང་གི་གཟུགས་བརྙན། དེ་ནི་རྨི་ལམ། དེ་ནི་སྒྱུ་མ། དྲི་ཟའི་གྲོང་ཁྱེར། ད་དེ་སོགས་ཐམས་ཅད་དང་དེ་ནི་མི་འཁྲུལ་མཚུངས་པར་གང་གིས་མཐོང་། དེ་ནི་གཙོ་བོ་ཡིན་པར་བརྗོད་ཟེར། ད་མི་འཁྲུལ་ཟེར་གྱི་དེ་ད་ཅིག་དོན་གྱི་སྟེང་ནས་དེ་ནི་ཡོད་པ་ཡིན་ན་མེད་པ་ཉིད་དུ་གཏོང་རྒྱུ། མེད་པ་ཡིན་ན་ཡོད་པ་ཉིད་དུ་གཏོང་རྒྱུ་ལ་སོགས་པ་དེ་འདྲ་ཟེར་ན་འཁྲུལ་བ་ཟེར་གྱི་དེ་སོགས་ཐམས་ཅད་དེ་ལ་དེ་ནི་མི་འཁྲུལ་རྡོ་རྗེ་དེ་དེ་ཚོ་ལ་རེད་གསུངས་པ་རེད། ད་གིན་ད་དེ་ཚོ་གོང་དུ་བཤད། དེ་ནས་མ་དག་པའི་སྒྱུ་ལུས་ཞེས་བྱ་བ་རང་བཞིན་གྱི་ལུས་གཟུགས་བརྙན་ ལུས་གཟུགས་བརྙན་ལྟ་བུ། ངག་བྲག་ཆ་ལྟ་བུ་ཡིན། སྨིག་རྒྱུ་ལྟར་དུ་བསྒོམ་པ་སྟེ། སྡོམ་འབྱུང་ལས། འགྲོ་བ་ཆུ་ཡི་ཟླ་བ་དེ་བཞིན་མཐོང་འགྱུར་ཞིང་། ཐོས་པ་དེ་དང་བྲག་ཆ་གཅིག་ཏུ་ཡང་དག་འཇུག་སེམས་ཀྱི་སྙན་ངག་སྨིག་རྒྱུ་ལྟ་བུར་བལྟ་བྱ་ཞིང་ཞེས་སོ། གསུངས་པ་རེད། ད་འགྲོ་བ་ད་ར་འདི་ནི་དེ་གསུངས་འདུག་བ། ལུས་གཟུགས་བརྙན་ལྟ་བུ་ཟེར། འགྲོ་བ་སེམས་ཅན་འགྲོ་བ་ཐམས་ཅད་ཀྱི་སྐྱེ་འགྲོ་ཐམས་ཅད་ཀྱི་ལུས་ནི་དེ་ནི་ད་ཆུ་ཡི་ཟླ་བ་ཆུ་ནང་གི་ཟླ་བ་གཟུགས་བརྙན་ལྟར་དུ་དེ་ནི་ད་ཟླ་བ་དངོས་ལྟར་དུ་སྣང་ན་ཡང་ཟླ་བ་དངོས་ཀྱིས་སྟོང་བ་དེ་རེད་བ། ཐོས་པ་དེ་དང་བྲག་ཆ་གཅིག་ཏུ་ཡང་དག་འཇུག་ཟེར་རེད། ད་ཐོས་པ་ངག་གི་སྨྲ་བརྗོད་ཐམས་ཅད་བྲག་ཆ་ལྟར་དུ་གྲག་གི་ཡོད་པ་དེ་ནི་བྲག་ཆ་དེ་ད་ཡིན་རྒྱུ་ནི་མི་ཡི་ངག་གི་སྒྲ་ཇི་ལྟ་བ་བཞིན་དུ་གྲག་གི་ཡོད་པ་ལ་དེ་ནི་ངག་སྒྲས་སྟོང་གི་ཡོད་པ་དེ་འདྲ་ཅིག་གསུངས་ཡིན་ཟེར་བ། སེམས་ཀྱང་སྙན་ངག་སྨིག་རྒྱུ་ལྟ་བུར་བལྟ་བྱ་ཞིང་ཟེར། སེམས་ཀྱང་ནི་དེ་ནི་རྣམ་རྟོག་ཡོད་ཡོད་གྲུབ་གྲུབ་ལྟར་དུ་དོ་རུང་ཚོ་ནི་སྣང་གི་ཡོད་ན་ཡང་ན་དེ་ནི་ད་སྨིག་རྒྱུ་ལྟར་དུ་བལྟ་བ་ས་སྙན་ངག་མཁན་གྱི་སྨིག་རྒྱུ། སྨིག་རྒྱུ་དེ་དེ་ནི་ད་ཆུ་ལྟར་དུ་སྣང་གི་ཡོད་པ་ལ་དེ་ནི་ཆུ་ཡི་ངོ་བོས་སྟོང་བ་དེ་འདྲ་ཅིག་གསུང་གི་ཡོད་རེད་བ། ཞེས་སོ་གསུངས། དེ་ལྟར་འཁོར་འདས་ཀྱི་ཆོས་ཐམས་ཅད་རང་བཞིན་མེད་བཞིན་དུ་ཉེ་བར་སྣང་བ་སྒྱུ་མའི་རང་གཟུགས་ཅན་ཡིན་པས་ན་སྤྱི་དོན་གྱི་སྒྱུ་ལུས་ཡིན་ཏེ། བརྟག་གཉིས་ལས། དངོས་པོ་ཀུན་གྱི་རང་བཞིན་ནི། སྒྱུ་མའི་གཟུགས་ཅན་ཡང་དག་གནས། ཞེས་དང་། རྡོ་རྗེ་མཁའ་འགྲོ་ལས། ཁམས་གསུམ་པ་ནི་མ་ལུས་ཀུན། འགྲོ་ཀུན་སྒྱུ་མ་ལྟ་བུ་ཡིན། བརྟན་པ་དང་ནི་གཡོ་བ་ཡི། འགྲོ་བ་དམིགས་སུ་མེད་པ། བརྟན་པ་སྣོད་ཀྱི་འཇིག་རྟེན། གཡོ་བ་བཅུད་ཀྱི་སེམས་ཅན་ཟེར་བ། འགྲོ་བ་དམིགས་སུ་མེད་པ་དེ་མཐོང་བ་ལྟར་ན་རིག་པའི་ངོས་ཐམས་ཅད་སྒྱུ་མ་ཅན་ཡིན་ནོ་ཞེས་སོ་གསུངས། ད་དེ་འདྲ་གསུངས་པ་རེད། དེ་ཟེར་དུས་མདོར་ན་དེ་ནི་ད་སྔགས་ཀྱི་སྐབས་ནས་ཡིན་ན་ཡང་ན་དེ་ནི་གསང་སྔགས་ཀྱི་སྐབས་ཀྱི་ད་དཔེར་ན་གི་སྒྱུ་ལུས་བཤད་ཡིན་དུས་དེ་ནི་སྤྱི་དོན་གྱི་སྒྱུ་ལུས་གསུངས་དེ་ནི་ད་སྒྱུ་མ་ལྟ་བུ་གི་སྣང་བ། ད་དབུ་མ་གི་སྐབས་ནས་བཟུང་སྟེ་བཤད་པའི་གི་དེ་ནི་སྣང་ལ་རང་བཞིན་གྱིས་མ་གྲུབ་པ་སྒྱུ་མ་ལྟ་བུ་ཏིང་ངེ་འཛིན་དེ་ལ་གོ་བ་བྱས་དེ་ཉམས་སུ་ལེན་དགོས་ཀྱི་ཡོད་རེད། ད་འོད་གསལ་འདྲ་ཅིག་བཤད་ཡོང་བ་ཡིན་ན་ཡང་ན་དེ་ནི་དབུ་མའི་སྐབས་ནས་བཤད་པའི་གི་དེ་ནི་སྟོང་ཉིད་ཀྱི་ལྟ་བ་དེ་ལྟ་བུ་དེ་ཉིད་ལ། དང་པོ་ཐོས་བསམ་གྱིས་གཏན་ལ་དབབ། དེ་ནས་རིམ་པ་བཞིན་དུ་དེ་ནས་དེ་ལ་སྦྱངས་དེ་ནས་དེ་འདྲ་ཟེར་ནས་འགྲོ་དགོས་ཀྱི་ཡོད་རེད། དེ་ནས་དེ་ནང་བཞིན་ཅན་གྱི་ད་སེམས་ཅན་འདྲ་ཅན་ཡིན་ཁ་ཅིག་ར་དེ་ནས་ཐེག་པ་ཐུན་མོང་གི་སྐབས་ནས་བཤད་པའི་གི་ངེས་འབྱུང་གི་ཀུན་ནས་ངེས་འབྱུང་གི་བློ་སྦྱང་བ་སྔོན་དུ་སོང་དེ་ནས་དེ་ནས་རིམ་པ་བཞིན་དུ་བྱང་ཆུབ་ཀྱི་སེམས་ལ་སོགས་པ་ལ་བློ་སྦྱང་དགོས་ཀྱི་ཡོད་རེད། དེ་འདྲ་ཟེར་དུས་མདོར་ན་དེ་ནས་ད་ལྟ་སྒོམ་སྤྱོད་པ་ག་རེ་ཡིན་ན་ཡང་དེ་ནས་ཐེག་པ་ཐུན་མོང་ད་རྒྱུད་སྡེ་འོག་མ་ཡིན་ན་འདྲ། དེ་མ་ཡིན་ན་དེ་ནས་ད་ཐེག་པ་འོག་མ་དེ་ནས་མདོ་དང་། དེ་ནས་ཐེག་དམན་གྱི་སྡེ་སྣོད་ལ་སོགས་པ་གི་སྐབས་ནས་བཤད་པའི་གི་ཉམས་ལེན་དེ་གི་རྨང་བཙུགས་དེ་ནས་དེ་ནས་དེ་སོགས་ཀྱི་ད་ལྟ་སྒོམ་སྤྱོད་གསུམ་གྱི་དེ་སྔོན་དུ་འགྲོ་བའི་སྟེང་ནས་དེ་ནས་ད་འདི་གི་གོང་མ་གོང་མ་གི་ཉམས་ལེན་དེ་སོགས་ཡོང་དགོས་ཀྱི་ཡོད་པ་དེ་འདྲ་ཅིག་རེད་བ། དེ་ཡིན་དུས་འདིའི་སྐབས་སུ་ཡིན་ན་ཡང་ན་ད་སྒྱུ་ལུས་ངོ་མ་དེ། བླ་མེད་རང་གི་ཐུན་མོང་མ་ཡིན་པ་གི། བླ་མེད་རང་གི་སྐབས་ནས་བཤད་པའི་ཐུན་མོང་མ་ཡིན་པ་གི་སྒྱུ་ལུས་སྒྱུ་མ་ལྟ་བུ་ཏིང་ངེ་འཛིན་ཟེར་རྒྱུ་དེ། སྦས་དོན་གྱི་དེ་ནི་སྒྱུ་ལུས་དེ་ཡིན་གྱི་ཡོད་རེད་དེ། ཡིན་ན་ཡང་དེ་ནི་དེའི་སྔོན་དུ། ད་དབུ་མ་གི་སྐབས་ནས་བཤད་པའི་གི་སྒྱུ་མ་ལྟ་བུ་ཏིང་ངེ་འཛིན་ལ་སོགས་པ་དེ། སྦྱང་དགོས་ཀྱི་རེད་གསུངས་དེ་ནི་དེ་གསུངས་པ་རེད། དེ་ནས་དག་པའི་སྒྱུ་ལུས་ཞེས་བྱ་བ་སྒྱུ་མ་དཔེ་12ཀྱིས་ཉེ་བར་མཚོན་པའི་ཡེ་ཤེས་ཀྱི་སྐུ་རྟེན་དང་བརྟེན་པར་བྱེད་པའི་དཀྱིལ་འཁོར་བསྒོམ་པ་ནི་ཁྱད་པར་གྱི་སྒྱུ་ལུས་ཡིན་ཏེ། ད་དག་པའི་སྒྱུ་ལུས་ཟེར་དུས་དེ་ལ་ད་སྒྱུ་མ་དཔེ་12ཀྱིས་ཉེ་བར་མཚོན་པའི་ཡེ་ཤེས་ཀྱི་སྐུ་རྟེན་དང་བརྟེན་པར་བྱེད་པའི་དཀྱིལ་འཁོར་བསྒོམ་དགོས་རྒྱུ་དེ་ལ་ཁྱད་པར་གྱི་སྒྱུ་ལུས་བཟོ་ལུགས་རེད་གསུངས་པ་རེད། རུང་བ་ལས། རྡོ་རྗེ་སེམས་དཔའ་ལེགས་བྲིས་པ། མེ་ལོང་བཞིན་དུ། མེ་ལོང་དྲི་མ་མེད་པ་ལ། གཟུགས་བརྙན་གསལ་བར་སྣང་དང་མཚུངས། རྣམ་པ་ཀུན་གྱི་མཆོག་ལྡན་གྱི། སྐུ་ནི་ལྟ་བས་མི་ངོམས་པ། སློབ་མ་བཟང་པོ་དེ་ལ་བསྟན། བདག་བྱིན་རླབས་ཀྱིས་དེ་བཤད་དོ། སྒྱུ་མར་བསྟན་པའི་མཚན་ཉིད་ཀྱིས། འདི་ཉིད་ངེས་པར་མཚོན་པ་སྟེ། ཀུན་རྫོབ་བདེན་པ་སྒྱུ་མ་ཉིད་ཟེར། ད་ནི་མགོན་པོ་ཀླུ་སྒྲུབ་ཀྱི་རུང་བ་གི་ནང་ནས། འདི་གི་རུང་བ་གི་ལུང་དེ་མ་འགྲེལ་བ་རྒྱག་ཡོང་དུས་དེ་ལ་སྦས་དོན་གྱི་སྒྱུ་ལུས་བསྟན་གྱི་ཟེར་ན་དེ་འདྲ་ཟེར་ན་འགྲེལ་བ་རྒྱག་སྟངས་གཅིག་དེ་མ་ཡིན་པ་དེ་ནི་ད་བསྐྱེད་རིམ་ལ་སོགས་པ་གི་སྐབས་ཀྱི་དེ་ནི་ཉམས་ལེན་བསྟན་པའི་གི་འགྲེལ་བ་རྒྱག་སྟངས་གཅིག་དེ་འདྲ་ཟེར་ན་ད་འགྲེལ་བ་རྒྱག་སྟངས་མི་འདྲ་བ་གཉིས་འདྲ་གཅིག་ཏུ་སོང་ནས་གསུང་གི་འདུག་ད་འདི་ཁོ་རང་ཚིག་ཟིན་ངོ་མ་འདྲ་གཅིག་ལ་བསྟན་པ་ཡིན་ན། ད་སྦས་དོན་གྱི་སྒྱུ་ལུས་དེ་ད་ཚིག་ཟིན་རང་གི་སྟེང་ནས་སྦས་དོན་གྱི་སྒྱུ་ལུས་དེ་བསྟན་གྱི་ཡོད་པ་ལྟ་བུ་ཅིག་རེད་འདུག་བ། ད་འདིའི་དོན་དག་དེ་ཚིག་ཟིན་གྱི་སྟེང་གི་བཤད་སྟངས་དེ་ལ་བལྟ་དགོས་ན་ག་རེ་རེད་འདུག་ཟེར་དུས། རྡོ་རྗེ་སེམས་དཔའ་ལེགས་བྲིས་པ། མེ་ལོང་དྲི་མ་མེད་པ་ལ། གཟུགས་བརྙན་གསལ་བར་སྣང་དང་མཚུངས་ཟེར་དུས། དེ་ནས་རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་གི་སྐུ་ལེགས་པར་བྲིས་པ་ཟེར་དུས་མཚན་དང་དཔེ་བྱད་ཀྱི་རྣམ་པ་ཐམས་ཅད་ཡོངས་སུ་རྫོགས་པར་བྲིས་པ་ཅིག་ལ་དེ་ནི་ལེགས་པར་བྲིས་པ་ཟེར། དེ་ལྟ་བུ་ལེགས་པར་བྲིས་པ་གི་རྡོ་རྗེ་སེམས་དཔའ་གི་སྐུ་ཅིག་མེ་ལོང་དྲི་མ་མེད་པ་ལ་ད་རྡུལ་ལ་སོགས་པ་གི་དེ་ནི་དྲི་མ་གང་ཡང་མེད་པ་གི་དེ་ནི་མེ་ལོང་གཅིག་ལ་དེ་ནི་གཟུགས་བརྙན་གསལ་བར་སྣང་བ་དེ་བསྟན་ནས་ཟེར། ད་སློབ་མ་ལ་འདི་དོན་དག་དེ་ག་རེ་གསུངས་པ་རེད་ཟེར་དུས། ད་སློབ་མ་ལ་སྦས་དོན་གྱི་སྒྱུ་ལུས་དེ་བསྟན་དགོས་ཀྱི་རེད་གསུངས་འདུག་ནས་དེ་གསུངས་ནི་མ་རེད། ད་སྦས་དོན་གྱི་སྒྱུ་ལུས་དེ་བསྟན་དགོས་དུས་བསྟན་རྒྱུ་གི་ཐབས་ཤེས་ག་འདྲ་ཅིག་གི་སྟེང་ནས་བསྟན་དགོས་ཀྱི་རེད་ཟེར་དུས། རྡོ་རྗེ་སེམས་དཔའ་ལེགས་པར་བྲིས་པ་ཅིག་མེ་ལོང་དྲི་མ་མེད་པའི་ངོ་ལ་བསྟན་དེ་ནི། དེ་ཉིད་ཀྱི་གཟུགས་བརྙན་གསལ་བར་སྣང་བ་དེ་དང་མཚུངས་པའི་སྐུ། དེ་ནས་ག་རེ་ཟེར་དུས་རྣམ་པ་ཀུན་གྱི་མཆོག་ལྡན་ཞིང་། སྐུ་ནི་ལྟ་བས་མི་ངོམས་པ། སློབ་མ་བཟང་པོ་དེ་ལ་བསྟན་ཟེར་དུས། དེའི་དཔེ་ཟེར་དེ་ནི་མཚོན་དེ་ནི། བསྟན་མཚོན་དོན་ག་རེ་བསྟན་དགོས་ཀྱི་རེད་ཟེར་དུས་རྣམ་པ་ཀུན་གྱི་མཆོག་ལྡན་པ་ཟེར་དུས། ད་ར་དེ་སྦས་དོན་གྱི་སྒྱུ་ལུས་དེ་བཤད་གི་ཡོད་རེད། ད་སྦས་དོན་གྱི་སྒྱུ་ལུས་དེ་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ་གསུངས་དེ་ནི་ད། སྟོབས་དང་མི་འཇིགས་པ་ལ་སོགས་པ་དང་དེ་ནང་བཞིན་ཅན་གྱི་དེ་ནི་ཟག་པ་མེད་པའི་གི་ཆོས་ཐམས་ཅད་དང་ལྡན་པ་གི་དེ་ནི་སྐུ། དེ་ནི་ལྟ་བས་མི་ངོམས་པ་གསུངས། ད་རླུང་སེམས་ཙམ་ལས་གྲོལ་བ་གི་སྐུ་ལྟ་བས་མི་ངོམས་པ་དེ་སློབ་མ་བཟང་པོ་ལ་བསྟན་དགོས་ཀྱི་རེད་ཟེར། དེ་ལྟར་བསྟན་པར་ཟད་པ་དེ་བསྟན་རྒྱུ་གི་དེ་ནི་སྐུ་དེ་ལ་ག་རེ་ཟེར་རེད་ཟེར་དུས་བདག་བྱིན་བརླབ་ཅིང་དེ་བཤད་དོ་ཟེར། བདག་བྱིན་རླབས་ཟེར་གྱི་དེ་དེ་ལ་རྫོགས་ལ་རེད་གསུངས་ནས་བཤད་ཡོང་དུས་འདིའི་ཚིག་དེ་ལ་བལྟས་བཞག་པ་ཡིན་ན་ད་བདག་བྱིན་རླབས་ཟེར་གྱི་དེ་རུང་བ་རང་གི་སྐབས་ནས་དེ་ནི་བདག་བྱིན་རླབས་ཟེར་གྱི་དེ་སྒྱུ་ལུས་ལ་བཤད་གི་ཡོད་རེད་བ། དེ་དུས་འདི་ལ་སྒྱུ་ལུས་རྫོགས་ལ་རེད་གསུངས་དེ་ནི་དེ་གསུང་གི་ཡོད་རེད། ད་ལྟའི་སློབ་མ་བཟང་པོ་དེ་ལ་བཤད་ཟེར། སློབ་མ་བཟང་པོ་ཟེར་དུས་ད་རིན་པོ་ཆེ་ལྟ་བུའི་སློབ་མ་ཟེར་དེ་ནི་བཤད་གི་ཡོད་རེད་བ། ད་འདི་སློབ་མ་དེ་ནི་ཚོགས་བཤད་ཀྱི་སྣོད་དུ་གྱུར་པའི་སློབ་མ་དང་སློབ་བཤད་ཀྱི་སྣོད་དུ་གྱུར་པའི་སློབ་མ་ཟེར་དེ་ནི་འདི་སློབ་མ་དེ་ལ་དེ་ནི་མི་འདྲ་བ་དྲུག་གསུངས་ཡོད་རེད་བ། གསང་འདུས་ཀྱི་ནང་ནས་དེའི་ནང་ནས་རིན་པོ་ཆེ་ལྟ་བུའི་སློབ་མ་དེ་ལ་བཤད་དགོས་གསུངས་དེ་ནི་ད་འདི་དོན་དག་དེ་གི་ཁོ་ཚིག་གི་འགྲེལ་ཟིན་གྱི་འགྲེལ་བ་དེ་དེ་འདྲ་འདྲ་ཟེར་རྒྱག་རྒྱུ་རེད། ད་འདིའི་སྟེང་ནས་བལྟ་འོང་དུས་ཚིག་གི་འགྲེལ་ཟིན་དེ་གི་སྟེང་ནས་བལྟ་འོང་དུས་འདིའི་སྐབས་ནས་ག་རེ་བཤད་པ་རེད་ཟེར་དུས་དེ་ལ་བདག་བྱིན་བརླབ་ཅིང་དེ་བཤད་དོ་ཟེར་ནས་ནི་བདག་བྱིན་རླབས་བཤད་པ་ཡིན་གསུངས་འདུག་བ། བདག་བྱིན་རླབས་ཟེར་གྱི་དེ་ག་རེ་ལ་ཟེར་གི་ཡོད་རེད་ཟེར་དུས་རུང་བ་རང་གི་སྐབས་ནས་བཤད་པ་གི་སྒྱུ་ལུས་སྦས་དོན་གྱི་སྒྱུ་ལུས་དེ་ལ་བདག་བྱིན་རླབས་ཟེར་ནས་བཤད་གི་ཡོད་རེད། དེ་སྦས་དོན་གྱི་སྒྱུ་ལུས་ཡིན་ཟེར་ནས་དེ་བཤད་ཡོང་དུས་ད་སྦས་དོན་གྱི་སྒྱུ་ལུས་དེ་ག་རེ་རེད་ཟེར་དུས་རྡོ་རྗེ་སེམས་དཔའ་ལེགས་བྲིས་པ། མེ་ལོང་དྲི་མ་མེད་པ་ལ། གཟུགས་བརྙན་གསལ་བར་སྣང་དང་མཚུངས་པ་གི་དེ་ནས་རྣམ་པ་ཀུན་གྱི་མཆོག་ཏུ་ལྡན་པའི་སྐུ་ལྟ་བས་མི་ངོམས་པ་དེ་རེད་གསུངས་ནས་བཤད་ཡོང་དུས་ད་འདིའི་རྣམ་པ་ཀུན་གྱི་མཆོག་ཏུ་ལྡན་པའི་སྐུ་ལྟ་བས་མི་ངོམས་པ་དེ་དེ་ནི་སྦས་དོན་གྱི་སྒྱུ་ལུས་དེ་ཡིན་དགོས་ཀྱི་འདུག་བ། ད་དེ་ག་རེ་དང་འདྲ་གི་རེད་ཟེར་དུས་རྡོ་རྗེ་སེམས་དཔའ་ལེགས་བྲིས་པ། མེ་ལོང་དྲི་མ་མེད་པ་ལ། གཟུགས་བརྙན་གསལ་བར་སྣང་དང་མཚུངས་གསུངས་དུས་ནི་དེ་དང་མཚུངས་པ་ཅིག་ཟེར་དེ་ནི་དེ་སློབ་མ་ལ་བསྟན་དགོས་གསུངས་ནས་བཤད་ཡོང་དུས་འདི་གི་ཁོ་ཚིག་རང་གི་ངོ་གདོང་གི་དེ་ནི་འགྲེལ་ཟིན་གྱི་བཤད་པ་དེ་དེ་ནི་སྦས་དོན་གྱི་སྒྱུ་ལུས་དེ་བཤད་གི་ཡོད་པ་རེད། ད་ཡིན་ན་ཡང་འདིའི་སྐབས་ཀྱི་དེ་ནི་སྒམ་པོ་བཀྲ་ཤིས་རྣམ་རྒྱལ་གྱི་ནང་ནས་འགྲེལ་བ་སྦྱང་དུས། དག་པའི་སྒྱུ་ལུས་ཟེར་གྱི་དེ་ག་རེ་ལ་རྫོགས་ལ་རེད་ཟེར་དུས་སྒྱུ་མ་དཔེ་12ཀྱིས་ཉེ་བར་མཚོན་པའི་ཡེ་ཤེས་ཀྱི་སྐུ་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་སྒོམ་འདུག་གི་དེ་ལ་རྫོགས་ལ་རེད་གསུངས་ནས་བཤད་དུས་དེའི་རྒྱུ་མཚན་ལ་འདི་དྲངས་བཞག་པ་རེད་བ། དྲངས་བཞག་དུས་ད་འདི་དེ་ནི་འགྲེལ་བ་རྒྱག་སྟངས་གཉིས་པ་གི་དབང་དུ་བྱས་ནས་བཤད་གི་ཡོད་རེད། ད་འགྲེལ་བ་རྒྱག་སྟངས་གཉིས་པ་དེ་ལ་ག་རེ་གསུང་གི་རེད་ཟེར་དུས་ད། ད་ལྟ་ཀུན་མཁྱེན་པད་དཀར་གྱི་དེ་ནི་འདི་ར་སྲིན་པོ་གི་འགྲེལ་ཆེན་དེ་ཚོ་ཐམས་ཅད་ཀྱི་ནང་ན་ཡང་གསུངས་འདུག་དེ་མ་ཡིན་པ་གི་ང་ཚོས་ཆོས་དྲུག་གི་ཁྲིད་ཡིག་དེ་ཚོ་ཐམས་ཅད་ཀྱི་ནང་ན་ཡང་ནི་འདི་གི་རུང་བ་གི་ལུང་དེ་ཚོ་དྲངས་ཏེ་ནི་དེ་འདྲ་གསུངས་པ་ཡོད་རེད། དེ་མིན་ན་དེ་ནི་ད་ལྟ་ཏེ་ལོ་པ་གི་དེ་ནི་ཆོས་དྲུག་གི་མན་ངག་དེ་གི་ནང་ནས་ད་ཞབས་དེ་ནི་ལུང་དྲངས་འདུག་དེ་ཚོའི་གི་དོན་དག་དེ་བཤད་ཡོང་དུས་ག་རེ་གསུངས་འདུག་ཟེར་དུས་དེ་ལ་ད། རྡོ་རྗེ་སེམས་དཔའ་ཤིན་ཏུ་ཡག་པོ་ཅིག་ཏུ་རུ་ཟེར་དེ་ནི་བྲིས་ཏེ་ནི་མཚན་དང་དཔེ་བྱད་དང་ལྡན་པའི་རྡོ་རྗེ་སེམས་དཔའི་སྐུ་ཡག་པོ་ཅིག་བྲིས། དེ་ལྟ་བུའི་སྐུ་ཡི་དེ་ནི་གཟུགས་བརྙན་ཏུ་རུ་ཟེར་དེ་ནི་ད་ཤར་བར་ཟེར་དེ་ནི་མེ་ལོང་གི་ངོ་ལ་གནས་དབེན་པ་ལ་དེ་ནི་ཁང་པ་གྲུ་བཞི་པ་ཏུ་རུ་ཟེར་ནི་བཟོས་ཏེ་ནི་དེ་ནི་དེ་གི་ངོ་ནས་མེ་ལོང་ཤིན་ཏུ་དག་པ་ལ་དེ་ནི་སྐུ་དེ་འཆར་དུ་བཅུག་དེ་འདྲ་སྐུ་དེ་དེ་ནི་སློབ་མ་ལ་ལྟ་རུ་བཅུག་དེ་ནི་སློབ་མས་དེ་གི་སྐུ་དེ་ལ་ཡུན་རིང་པོ་ཏུ་རུ་ཟེར་ནི་བལྟས་པ་ཡིན་ན་བར་ཚིག་དེ་ནི་དེ་གི་སྐུ་ཡི་གཟུགས་བརྙན་དེ་མེ་ལོང་ལས་ལོགས་སུ་ཤར་བ་ལྟར་དུ་ཟེར་དེ་ནི་མདུན་དུ་མངོན་སུམ་དུ་ཏུ་རུ་ཟེར་ནི་ཤར་ཐུབ་ཀྱི་རེད། དེ་ཡང་ནས་ཡང་དུ་དེ་ནི་གོམས་པར་བྱས་དེ་ནི་མཐར་དེ་རང་ཉིད་ལ་གྱུར་དེ་ནི་རང་ཉིད་དེ་ནི་ད་ལྟ་འགས་ཀྱི་རྡོ་རྗེ་སེམས་དཔའ་ལེགས་པར་བྲིས་པ། མེ་ལོང་ཤིན་ཏུ་དག་པ་ལ། གཟུགས་བརྙན་གསལ་བར་སྣང་བ་དེ་དང་མཚུངས་པར་དེ་ནི་རང་ཉིད་རྣམ་པ་ཀུན་གྱི་མཆོག་ཏུ་ལྡན་པའི་གི་དེ་ནི་སྐུ་ལྟ་བས་ཆོག་མི་ཤེས་པ་ལ་ཡང་ནས་ཡང་དུ་ཏུ་རུ་ཟེར་ནི་གོམས་པར་བྱས་དེ་ནི་དེ་འདྲ་ཟེར་དགོས་གསུངས་དེ་ནི་འདི་གི་སྒོམ་རིམ་གྱི་བཤད་ཡོད་རེད་ད། བཤད་དུས་དེ་ལ་ད་འདིའི་སྐབས་སུ་དེ་གི་གོ་བ་དེ་ཟེར་དེ་ནི་ད་ཁོང་དུ་འདྲེན་གི་ཡོད་པ་དེ་འདྲ་ཅིག་རེད་འདུག་བ། ཏུ་རུ་ཟེར་དེ་ནི་དེ་ནི་རང་ཉིད་ལྷ་སྐུ་སྒྱུ་མ་ལྟར་དུ་སྒོམ་པར་བྱེད་པ་དེ་ག་རེ་རེད་ཟེར་དུས་ད་འདིའི་སྐབས་ནས་བཤད་པའི་གི་དག་པ་གི་སྒྱུ་ལུས་དེ་རེད་གསུངས་ནས་ནི་དེ་གསུང་གི་ཡོད། ད་དེ་གཉིས་ལ་ཁྱད་པར་ག་རེ་འདུག་ཟེར་ན་ཁྱད་པར་ཧ་ལས་པ་ཆེ་པོ་ཡོད་རེད་ད། ཁྱད་པར་ཆེན་པོ་ག་རེ་འདུག་ཟེར་དུས་ད་འདི་འདི་འདྲ་ཟེར་ནས་བཤད་རྒྱུ་དེ། ད་མེ་ལོང་ནང་གི་རྡོ་རྗེ་སེམས་དཔའ་གི་གཟུགས་བརྙན་ཤར་བཅུག་དེ་ནི་དེ་ནི་དེ་ལ་ཡང་ནས་ཡང་དུ་ཡིད་གཏད་དེ་ནི་དེ་ནི་དེ་གསལ་བར་སྣང་བ་ཚེ་ན་དེ་ནི་མདུན་དུ་དེ་ནི་དེ་གི་གཟུགས་བརྙན་གསལ་བར་སྣང་ཐུབ་པ་དེ་འདྲ་གི་ཚེ་ན་རང་ཉིད་དེ་ལྟར་དུ་སྒོམ་པར་བྱེད་པ་ཟེར་དེ་ནི་རང་གི་བློ་གི་ཡ་དེ་འདྲ་ཟེར་ན་སྐྱིད་བསྡད་པ་ཅིག་རེད་འདུག་བ། རང་ཉིད་རྡོ་རྗེ་སེམས་དཔའི་སྐུ་དེ་ལྟ་བུ་ལ་སྒོམ་བསྡད་པ་སྐྱིད་བསྡད་པ་ཅིག་རེད་འདུག་དེ་རེད། ད་གོང་མ་དེ་འདྲ་ཁ་ཅིག་ར་ད་ཆེད་དུ་དེ་ནི་སྐྱིད་ཀྱི་སྒོམ་བསྡད་པ་ཅིག་ཡིན་གི་ཡོད་མ་རེད། ད་རང་གི་རླུང་སེམས་ཐམས་ཅད་དེ་དབུ་མ་ལ་དེ་ནི་ཞུགས་གནས་ཐིམ་གསུམ་ཟེར་དེ་ནི་ད་ཞུགས་གནས་ཐིམ་གསུམ་ཟེར་ཟིན་པའི་གི་རྗེས་སུ་དེ་ནི་སྟོང་པ་ཞེས་པ་འོད་གསལ་མངོན་དུ་ཟེར། འོད་གསལ་གྱི་ངང་ལས་རླུང་སེམས་ཙམ་ལས་གྲུབ་པའི་གི་ལྷ་སྐུ་དེ་ནི་ད་སྒྱུ་མ་ལྟ་བུ་ཟེར་ན་ཆོག་གི་འདུག་རྣམ་པ་ཀུན་གྱི་མཆོག་ཏུ་ལྡན་པའི་སྐུ་ལྟ་བས་ཆོག་མི་ཤེས་པ་དུ་རུ་ཟེར་ནས་བཞེངས་ཡོང་རེད་ཟེར་དུས་དེ་ལ་འདི་ད་སྒོམ་ནི་བློ་གི་བཅུད་ནི་སྒོམ་མི་དགོས་པ་དངོས་སུ་འགྲུབ་ཡོང་བ་ཅིག་རེད་དེ་འདུག་བ། སྦས་དོན་གྱི་སྒྱུ་ལུས་ཟེར་རྒྱུ་དེ། འདིའི་སྐབས་ནས་བཤད་རྒྱུ་དེ་སྒོམ་འདུག་རྒྱུ་ཅིག་རེད་འདུག་བ། འདི་ནི་བཤད་པ་ནང་བཞིན་ཅན་གྱི་དེ་ནི་ཡེ་ཤེས་ཀྱི་སྐུ་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་སྒོམ་པ་ནི་ཁྱད་པར་གྱི་སྒྱུ་ལུས་ཡིན་ཏེ་གསུངས་དེ་ནི་ད་འདིའི་སྐབས་ནས་བཤད་ཀྱི་ཡོད་རེད། འདི་གཉིས་ཀྱི་ཁྱད་པར་དེ་ལ་དེ་ནི་དེ་སུ་ཁྱད་པར་འདུག་ད་ལྟ་འདི་གི་ཆོས་དྲུག་གི་ཁྲིད་དེ་ཚོ་ཐམས་ཅད་ཀྱི་ནང་ལོགས་ལ། ད་དེ་འདྲ་ཟེར་ན་ནི་རྡོ་རྗེ་སེམས་དཔའ་གི་སྐུ་བཞག་དེ་ནི་ད་མེ་ལོང་གི་ངོ་ལ་ཤར་བཅུག་རྒྱུ་དེ་འདྲ་ཟེར་ན་གསུངས་འདུག་ད་ཁ་ཤས་ཀྱི་ནང་ལོགས་ལ་ཆུ་ཤིན་ཏུ་དྭངས་པ་དེ་ནི་ཁང་པ་གི་དཀྱིལ་ལ་བཞག་དེ་ནི། ད་དེ་ཚོ་ཐམས་ཅད་དེ་སྒོམ་ལུགས་ཡང་བཤད་འདུག་དེ་ཚོ་ཐམས་ཅད་ལ་ཁང་པ་དེ་ཚོ་ཐམས་ཅད་ཀྱི་སྐར་ཁུང་གཏོད་ལུགས་ཚུན་ཆོད་དང་། དེ་ནང་བཞིན་ཅན་གྱི་དེ་གི་སྒོམ་ལུགས་ཀྱི་ཞིབ་ཆ་སྒོམ་པའི་རིམ་པ་དེ་འདྲ་མང་པོ་ཅིག་འདུག་ཟེར་ནས་གསུངས་ཡོད། དེ་རེད་གསུངས་པ་རེད། སྒྱུ་མར་བསྟན་པའི་མཚན་ཉིད་ཀྱིས་འདི་ཉིད་ངེས་པར་མཚོན་པ་སྟེ་གསུངས་འདུག་ད་དེ་ལྟ་བུ་གི་ད་རྡོ་རྗེ་སེམས་དཔའ་གི་སྐུ་མེ་ལོང་གི་ནང་དུ་དེ་ནས་སྣང་ན་ཡང་ན་དེ་ནས་ད་རྡོ་རྗེ་སེམས་དཔའ་གི་སྐུ་གི་ངོ་བོ་ལ་གྲུབ་ཡོད་མ་རེད་བ། དེ་འདྲ་གི་དེ་ནས་སྒྱུ་མ་ལྟར་དུ་བསྟན་དེ་ནི་དེ་ཉིད་ཀྱི་ད་འདི་གི་བདག་བྱིན་གྱིས་བརླབ་པའི་རིམ་པ་དེ་ཉིད་མཚོན་པར་བྱེད་པ་སྟེ་གསུངས་པ་རེད། ཀུན་རྫོབ་བདེན་པ་སྒྱུ་མ་ཉིད་གསུངས། ད་འདི་ལ་ཀུན་རྫོབ་བདེན་པ་ཟེར་གི་ཡོད་རེད། ད་རུང་སྔགས་ཀྱི་སྐབས་ནས་བདེན་པ་གཉིས་ཟེར་ནས་བཤད་ཡོང་དུས་ཀུན་རྫོབ་བདེན་པ་ཟེར་གྱི་དེ་རང་བྱིན་རླབས་སྒྱུ་ལུས་ཀྱི་ལྷ་སྐུ་དེ་ལ་ཀུན་རྫོབ་བདེན་པ་ཟེར། དེ་ནས་འོད་གསལ་དེ་ལ་དོན་དམ་བདེན་པ་ཟེར། དེ་ནི་དེ་ནས་བདེན་པ་གཉིས་ཟུང་དུ་འཇུག་པ་ཟེར། བདེན་གཉིས་ཟུང་འཇུག་བཤད་ཡོང་དུས་ཡང་ན་དེ་ནས་འོད་གསལ་དང་སྒྱུ་ལུས་ཟུང་འཇུག་དེ་ལ་བཤད་གི་ཡོད། དེ་ཡིན་དུས་འདི་ན་ཀུན་རྫོབ་བདེན་པ་སྒྱུ་མ་ཉིད་གསུངས་ནས་འདིའི་སྐབས་ཀྱི་ཀུན་རྫོབ་བདེན་པ་ཟེར་གྱི་དེ་དེ་ལ་གོ་རྒྱུ། དེ་ནས་གྲུབ་པའི་དབང་ཕྱུག་ཏེ་ལོ་པ་གིས་ལྷ་ཚོགས་སྒྱུ་མ་མེ་ལོང་གཟུགས། རྡོ་རྗེ་སེམས་དཔའ་ལེགས་བྲིས་པ། གཟུགས་བརྙན་གསལ་བར་སྣང་དང་སོགས། དེ་ཉིད་སྒྱུ་མའི་གཟུགས་བཞིན་ཏེ། སྒྱུ་པས་ཆོས་ཉིད་ལྟར་མཐོང་བ། རྣལ་འབྱོར་སྒྱུ་མའི་དོན་མཐོང་བའོ་ཞེས་སོ་ཟེར། ད་དེ་དོན་དག་གཅིག་པ་རེད་འདུག་ད་ལྟ་རུང་སྔགས་ཀྱི་རྩ་ཚིག་དེ་དང་འདི་ད་ཏེ་ལོ་པ་གི་ཆོས་དྲུག་གི་མན་ངག་གི་ནང་བཤད་འདུག་འདི་གཉིས་ཀ་དེ་གཅིག་པ་རེད། དེ་ཉིད་སྒྱུ་མའི་དཔེ་ཆོས་ཉིད་ཀྱི་ཆོས་ཉིད་དང་མཚུངས་ཚུལ་ནི་ཟེར། ད་དེ་སྒྱུ་མའི་དཔེ་ཆོས་ཉིད་དང་མཚུངས་ཚུལ་བཤད་ཡོང་། ད་འདི་བཤད་དུས་དེ་ལ་ད་སྒྱུ་མའི་དཔེ་ཆོས་ཉིད་ཀྱི་མཚུངས་ཚུལ་བཟུང་དུས། ད་ལྟ་ངེད་ཀྱི་རྡོ་རྗེ་སེམས་དཔའ་མེ་ལོང་གི་ངོ་ལ་ཤར་དུ་བཅུག་རྒྱུ་དེ་ལ་གོ་བ་བླངས་འདི་ནི་སྒྱུ་མའི་དཔེ་ཆོས་ཉིད་ཀྱི་མཚུངས་ནི་རེད་ཟེར་ནས་བཤད་ན་ཡང་ཆོག་གི་འདུག་དེ་ནས་ཡང་ན་དེ་ནས་འདི་ད་རླུང་སེམས་ཙམ་ལས་གྲུབ་པའི་གི་སྒྱུ་ལུས་ཡོད་རེད་བ། ད་སྒྱུ་ལུས་དེ་ཡང་ན་ད་སྒྱུ་མའི་དཔེ་ཆོས་ཉིད་ཀྱི་སྒོ་ནས་མཚོན་པའི་ཚུལ་གསུངས་ཡོད་རེད་གསུངས། ད་འདི་གི་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་རྒྱུད་ཀྱི་ནང་ན་དེ་གསུངས་ཡོད་གསུངས་ནས་དེ་འདྲ་ཞིག་གསུངས་ཡོད་རེད་བ། ད་དེ་སྒྱུ་མའི་དཔེ་ཆོས་ཉིད་ཀྱིས་མཚོན་པའི་ཚུལ་ནི་བདེན་པར་མ་གྲུབ་ཀྱང་ཡན་ལག་དང་ཉིང་ལག་སོགས་ཚང་བ་སྒྱུ་མའི་མི་ལྟ་བུ་ཟེར། ད་དེ་ད་ལྟ་རྡོ་རྗེ་སེམས་དཔའ་དེ་ལ་སྦྱར་ན་ཡང་ཆོག་གི་འདུག་དེ་མ་ཡིན་ན་ཡང་གཞིའི་སྐབས་ཀྱི་དེ་ནས་སྒྱུ་ལུས་ལྷ་སྐུ་ལ་ཡར་ལྡང་དུས་རླུང་སེམས་ཙམ་གྱིས་གྲུབ་པའི་སྐུ་དེ། དེ་ནི་ཁོ་རང་གི་ངོ་བོ་བདེན་པར་མ་གྲུབ་པ་སྤྲོས་པ་ཐམས་ཅད་དང་བྲལ་བའི་རང་བཞིན་ཡིན་ན་ཡང་། ཡན་ལག་དང་ཉིང་ལག་ལ་སོགས་པ་ཐམས་ཅད་ཚང་བ་སྒྱུ་མ་གི་མི་ལྟ་བུ་ཟེར། གཅིག་གིས་གར་ཡང་ཁྱབ་པ་ཆུ་ཟླ་ལྟ་བུ། ད་གཅིག་གིས་ག་ལ་ཡང་ད་ར་དེ་སྐུ་གཅིག་གིས་དེ་ནི་ག་ནས་ཡིན་ན་དེ་འདྲ་ཟེར་ན་དེ་ནི་དེ་གི་སྣང་བ་ཐམས་ཅད་ཀྱིས་ཁྱབ་ཀྱི་ཡོད་པ་ཆུ་ཟླ་ལྟ་བུ། འདི་ད་འགའ་གི་དཔེར་ན་སྒྱུ་ལུས་ཀྱི་སྐུ་འདྲ་ཡར་གྲུབ་ཡོང་བ་ཡིན་ན་ཟེར། ད་རང་གི་དེ་ནས་ལས་རླུང་སེམས་ཐམས་ཅད་སྙིང་གི་མི་ཤིགས་པ་ལ་ཞུགས་གནས་ཐིམ་གསུམ་གྱིས་ཟིན་པ་ཟེར། དེ་ནས་སྟོང་པ་བཞི་པ་འོད་གསལ་མངོན་དུ་ཟེར། སྟོང་པ་བཞི་པ་འོད་གསལ་གྱི་ངང་ལས་རླུང་སེམས་ཙམ་ལས་གྲུབ་པའི་སྒྱུ་མའི་སྐུ་དེ་ཅིག་དུ་ལོག་ཟིན་ལ་ལ་ལྡང་འོང་དུས། དེའི་སྒྱུ་མའི་སྐུ་དེ་ཅི་འདྲ་མ་ཅིག་ཡིན་དགོས་ཡོད་རེད་གསུངས་དུས་དེ་ལ་རྗེ་བཙུན་མི་ལ་རས་པ་གིས་ད་ལྷ་གཞལ་ཡས་ཁང་དང་བཅས་པ་དུ་ལོག་ཟིན་ན་བཞེངས་འོང་རེད་གསུངས་ནས་གསུངས་འདུག་བ། དེ་འདྲ་ཟེར་དུས། ད་དེའི་སྐབས་ཀྱི་དེ་ནས་ལྷ་སྐུ་དེ་ལ་སྤྱིར་བཏང་གི་དཔེར་ན་བདེ་མཆོག་འདྲ་རེ་འགའ་ཅིག་ལ་དེ་ནས་བདེ་མཆོག་ཡབ་ཡུམ། དེ་ནས་ཡུམ་རྡོ་རྗེ་ཕག་མོ་དང་བཅས་པ། དེ་ནང་བཞིན་ཅན་གྱི་འཁོར་གྱི་མཁའ་འགྲོ་མ་ལྔ་དང་བཅས་པ། དེ་མ་དགོས་དེ་ནས་ད་ས་གི་གཞལ་ཡས་ཁང་དང་བཅས་པ་དུར་ཁྲོད་དང་བཅས་པ་ཐམས་ཅད་དུ་ལོག་ཟིན་ན་གྲུབ་ཡོང་དགོས་རེད། གྲུབ་ཡོང་དགོས་དུས་དེ་ལ་ད་དེ་ཚོ་ཐམས་ཅད་དེ་ད་དཔེར་ན་དེ་ནས་གཙོ་བོ་ཡབ་ཡུམ་གཉིས་ཟེར་དེ་ནས་དེ་ནས་གང་ཟག་གཉིས་དེ་གི་འཁོར་ལ་དེ་ནས་མཁའ་འགྲོ་མ་བཞི་མཛད་སོང་ནས་འདྲ་འདྲ། དེ་གི་ས་རོ་ལ་དུར་ཁྲོད་ལ་དེ་ནས་གཅན་གཟན་མཛད་སོང་ནས་འདྲ་འདྲ། རྣལ་འབྱོར་པ་བརྒྱད་མཛད་སོང་ནས་འདྲ་འདྲ། ཤིང་བརྒྱད་མཛད་སོང་ནས་འདྲ་འདྲ། དེ་ཚོ་ཐམས་ཅད་གྲུབ་ནས་དེ་ཚོ་ཐམས་ཅད་དེ་ཡིན་རྒྱུ་ག་རེ་རེད་ཟེར་ན་ཡིན་རྒྱུ་ད་དེ་ནི་རང་གི་འོད་གསལ་གཅིག་གི་སྣང་བ་ཡིན་པ་ལས། ད་དེ་ནི་དེ་ནས་རྒྱུད་ཐ་དད་པ་གང་ཟག་མང་པོ་ཅིག་མཉམ་དུ་རུག་རུག་ཟེར་ནས་ཚོགས་འདུ་འདྲ་ཚོགས་བསྡད་པ་དེ་འདྲ་ཡིན་དགོས་པ་མ་རེད། དེ་མ་དགོས་དེ་ནས་དེ་གི་ནང་གི་དེ་ནས་ས་གི་གཞལ་ཡས་ཁང་གི་དེ་ནས་རྒྱན་ཆ་ལུགས་ལྟ་བ། དེ་ནང་བཞིན་ཅན་གྱི་དུར་ཁྲོད་ཀྱི་ནང་གི་དེ་ནས་ད་རོ་ཚིག་པ་དང་མ་ཚིག་པ་ཚུན་ཆོད་ཀྱི་སྣང་བ་དེ་ཚོ་ཐམས་ཅད་དེ་དེ་ནས་རང་གི་འོད་གསལ་གཅིག་གི་སྣང་བ་རང་དེ་འདྲ་ཟེར་ནས་གྲུབ་བསྡད་ཡོད་རེད། དཔེར་ན་འགའ་གི་མ་ལྡོག་ཆ་འདྲ་ཅིག་བཤད་ཡོང་དུས་དེ་ལ་རང་གི་ད་ལྟ་གཞི་ཡི་སྐབས་ཀྱི་དེ་ནས་རྩ་རླུང་ཐིག་ལེ་གི་དྭངས་མ་མཐར་ཐུག་པ་དེ་གི་དེ་ནས་དཔེར་ན་ཐིག་ལེ་འདྲ་ཁ་ཅིག་ར་ཐིག་ལེ་གི་དེ་ནས་དྭངས་མ་མཐར་ཐུག་པ་དེ་གི་དེ་ནས་དཀར་ཆ་ཤས་ཆེ་བ་དེ་ཡབ་དེ་ནས་འཁོར་ལོ་བདེ་མཆོག་གི་རྣམ་པ་ལ་བཞེངས་པ་དང་དམར་ཆ་ཤས་ཆེ་བ་དེ་ཡུམ་རྡོ་རྗེ་ཕག་མོ་གི་རྣམ་པ་ལ་བཞེངས་པ་མཛད་སོང་ནི་འདྲ། དེ་འདྲ་ཟེར་དེ་ནི་དེ་ནས་ཡབ་ཡུམ་ཁ་སྦྱོར་གི་རྣམ་པ་ལ་ཐུག་སོང་ནས་སྣང་དགོས་རེད་མ་གཏོགས། ད་དེ་གི་ནང་དེ་ནི་མ་ར་དེ་ནས་ཁྱིམ་ཚང་རིགས་འདྲ་འདྲ་དེ་ནས་དེ་ཕ་རེད་དེ་མ་རེད་དེ་བུ་རྒྱུད་རེད་ཟེར་ཁ་འདྲ་ཟེར་དེ་ནི་གང་ཟག་ཐ་དད་པ་དེ་འདྲ་ཅིག་ཡིན་དགོས་མ་རེད། དེ་གི་ནང་ལོགས་ལ་སུ་གི་གཞལ་ཡས་ཁང་དང་བཅས་པ་འོད་གསལ་རྐྱང་བ་དེ་འདྲ་ཟེར་ནས་ཡིན་བསྡད་པ་དེ་འདྲ་ཅིག་རེད་ཡོད། ད་དེ་ཚོ་ཐམས་ཅད་དེ་ཚང་མ་དེ་ཚད་མ་གི་རིགས་པ་ཡར་འཁོར་འོང་དུས་ནི་དེ་འདྲ་ཟེར་ནས་རྣམ་གཞག་བཤད་དགོས་ན་དེ་ནི་ད་བཤད་རྒྱུ་མེད་པ་རེད་དེ་ཡོད་རེད། ང་ཚོ་དེ་ནི་སྤྱིར་བཏང་གི་དེ་ནི་ཚད་མ་རང་གི་སྐབས་སུ་དེ་ནི་ཚད་མ་གི་རྣམ་གཞག་ཁ་ནས་རྫོགས་བདེ་པོ་འདྲ་ཅིག་ཟེར་དགོས་གི་དེ་ལ་དཔེར་ན་འགའ་གི་སྣང་བ་སེམས་སུ་གྲུབ་དེ་འདྲ་ཟེར་ཡོང་དུས་ཡང་ན་དེ་ནི་ཀ་བ་སེམས་མ་རེད་ཟེར། ཀ་བ་ཁོ་རང་དེ་ནི་རང་འཛིན་མངོན་སུམ་དེ་དང་ནི་དེ་ནི་རྫས་གཅིག་རེད་ཟེར། རང་འཛིན་མངོན་སུམ་དེ་མ་རེད་ཟེར་ནས་བཤད་ན་དགོས་ཀྱི་ཡོད་རེད་བ། དེ་འདྲ་མ་བཤད་ན་དེ་ནི་ད་ཀ་བ་ཀ་འཛིན་མིག་ཤེས་ཡིན་ཟེར་དེ་ནི་ཐ་སྙད་ཀྱི་རྣམ་གཞག་མང་པོ་ཅིག་བཤད་ཀྱི་ཐུག་འདུག་རེད་བ། ད་མ་གཏོགས་དོན་ངོ་མ་གི་སྟེང་ནས་བསམ་བློ་བཏང་བ་ཡིན་ན་དེ་གོ་བ་གི་སྟེང་ནས་ཚུར་དོན་ངོ་མ་གི་སྟེང་གི་ག་རེ་བཤད་ཀྱི་འདུག་དུས་ད་ནི་དེ་ནི་ད་སུ་གི་ཡོད་རེད། དེ་ཚོ་ཐམས་ཅད་དེ་ནང་གི་ཤེས་པ་དེ་ཕ་དེ་ནི་འོ་དེ་གི་ཤེས་པ་དེ་གི་འོ་རེད་ཟེར་ནས་བཤད་འདུག་གི་ཡོད་རེད་ད། དེ་འདྲ་ཟེར་ནས་བཤད་འདུག་གི་ཡོད་དུས་དེ་ལ་ད་འདི་འདྲ་འདྲ་ཟེར་དེ་ནས་ཡར་འོད་གསལ་གྱི་སྟེང་ནས་ཡར་སོང་བ་ཡིན་ན། དེ་ནས་ད་འོད་གསལ་ལས་ཡར་བཞེངས་ཡོང་གི་རླུང་སེམས་ཙམ་གྱིས་གྲུབ་པའི་གི་སྒྱུ་མའི་སྐུ་དེ་ཚོ་ཐམས་ཅད་ཀྱི་སྲིད་ཀྱི་རྟེན་གཞལ་ཡས་ཁང་ཡིན་ན་འདྲ། བརྟེན་པ་ལྷ་ཡི་དཀྱིལ་འཁོར་ཡིན་ན་འདྲ། ཡོངས་སུ་རྫོགས་པ་དེ་འོད་གསལ་དེ་རང་རེད་དེ་ཡོད་རེད་ད། ཨ་ནི་ཡབ་དང་ཡུམ་འཁོར་ལ་སོགས་པ་དེ་འདྲ་ག་ཚད་མང་པོ་ཤར་ཡོང་ན་དེ་ཚོ་ཚང་མ་དེ་དེ་འདྲ་རེད་དེ་ཡོད་རེད། དེ་ཡིན་དུས་དེའི་རྒྱུ་མཚན་གྱིས་འདི་ན་ཡང་ནི་གཅིག་གི་ག་ཡང་ཁྱབ་པ་ཆུ་ཟླ་ལྟ་བུ་རྫོགས་འདུག་རྒྱུ་དེ་གི་གོ་བ་དེ་ད་ངེད་ཀྱི་སྒྱུ་ལུས་རང་གི་སྟེང་ན་འགྲེལ་བ་བརྒྱབ་ནས་བཤད་ཡོང་ན་དེ་ནི་ཧ་ཅང་ཡག་པོ་ཡོད་རེད། འདུས་བྱས་སུ་མ་གྲུབ་པ་མིག་ཡོར་ལྟ་བུ། ད་ལྟའི་ཤ་ཁྲག་གི་ཕུང་པོ་ནང་བཞིན་ཅན་དུ་གྲུབ་ཡོད་མ་རེད། མིག་ཡོར་ལྟ་བུ། མིག་ཡོར་ཟེར་འདུག་རྒྱུ་དེ་གྲིབ་ནག་ལ་རྫོགས་ལ་རེད་ཟེར་ནས་བཤད་གི་འདུག་བ། གྲིབ་མ་ལ། གྲིབ་མ་ཟེར་གྱི་དེ་མ་ཀ་ལ་ཟེར་བཏགས་འདུག་དེ་དེ་ལ་དེ་ནི། ད་གྲིབ་མ་ཤར་མཁན་གྱི་གང་ཟག་གི་ལུས་པོ་ག་རེ་འདྲ་བོ་ན་དེ་འདྲ་ཤར་འོང་དེ་དེ་ལ་དེ་ནི་འདུས་བྱས་ཤ་ཁྲག་གི་རྣམ་པ་གང་ཡང་ཡོད་མ་རེད་བ། སྐད་ཅིག་གིས་གཡོ་བ་སྨིག་རྒྱུ་ལྟ་བུ། སེམས་ཙམ་ནས་གྲུབ་པ་རྨི་ལམ་ལྟ་བུ། ད་རླུང་སེམས་ཙམ་ནས་གྲུབ་པ་རེད་དེ་ཡོད། ད་རྨི་ལམ་གྱི་སྐབས་ཀྱི་དེ་ནི་ལུས་དེ་ཡང་ནི་རླུང་སེམས་ཙམ་ནས་གྲུབ་པ་ཅིག་རེད་དེ་ཡོད་རེད་བ། རྒྱུ་རྐྱེན་ལས་སྐྱེས་པ་བྲག་ཆ་ལྟ་བུ་དང་། རྒྱུ་དང་རྐྱེན་ལས་སྐྱེས་པ་ཟེར་རེད་ད། ད་ལྟ་ངེད་ཀྱི་གཉུག་མ་གི་དེ་ནི་རླུང་འོད་ཟེར་ལྔ་པ་ཟེར་དགོས་མ་རེད་ནས་ད། གཉུག་མ་གི་དེ་ནི། གཉུག་མ་གི་རླུང་དང་ནི་དེ་ནི་འོད་གསལ། དེ་ནི་སེམས་འོད་གསལ། དེའི་སྐབས་ཀྱི་དེ་ནི། དཔེར་ན་སྒྱུ་ལུས་འགྲུབ་བྱེད་ཀྱི་དེ་ནི། སྒྱུ་ལུས་ཀྱི་ད་རྒྱུ་རྐྱེན་ཟེར་དགོས་ན་འདྲ། ད་དེ་ཁོ་རླུང་དེ་དེ་ནི་རླུང་འོད་ཟེར་ལྔ་པ་ལྟ་བུ་དང་། ཡང་ན་དེ་ནི་སེམས་དེ་དེ་ནི་འོད་གསལ་ལྟ་བུ་དེ་འདྲ་གི་སྒོ་ནས་ཡང་གྲུབ་ཡོང་གི་ཡོད་རེད་བ། སྐྱེས་པ་བྲག་ཆ་ལྟ་བུ། སྣང་ཡང་ངེས་པ་མེད་པ་དྲི་ཟའི་གྲོང་ཁྱེར་ལྟ་བུ། གཅིག་དུ་མར་སྣང་བ་སྤྲིན་དང་མིག་འཕྲུལ་ལྟ་བུ། གསལ་ཞིང་ཐོགས་པ་མེད་པ་འཇའ་ཚོན་ལྟ་བུ། མི་རྟག་ཅིང་མྱུར་བ་གློག་ལྟ་བུ། སྐད་ཅིག་གིས་ལྡང་བ་ཆུ་བུར་ལྟ་བུ། འོ་ད་དེ་འདྲ་གསུངས་ཡོད་རེད། ད་དེ་ཚོ་ཐམས་ཅད་དེ་རེ་རེ་བཞིན་དུ་སྦྱར་ན་དེ་གོ་རྒྱུ་འདུག་རེད་བ། ད་གཅིག་ནི་དུ་མར་སྣང་བ་སྤྲིན་ལྟ་བུ། ད་གཅིག་འོད་གསལ་གཅིག་ཡང་ན་གཙོ་བོ་རང་གཅིག་དེ་ནི་གཙོ་བོ་དང་འཁོར་གྱི་རྣམ་པ་མང་པོ་གི་རྣམ་པ་ལ་ཤར་དུ་ཡོད་པ། ད་ལྟ་ངེད་ཀྱིས་འདི་བཤད་ཀྱི་ཡོད་རེད་བ། དཔེར་ན་སྔགས་ཀྱི་སྐབས་ནས་དེ་ནི་ད་དག་པའི་ཞིང་ཁམས་དེ་ཚོ་ཐམས་ཅད་བཤད་ཡོང་དུས་དེ་ལ་དེ་ནི་དཔེར་ན། བཅོམ་ལྡན་འདས་འཁོར་ལོ་སྡོམ་པ་གི་དཀྱིལ་འཁོར་དེ་ཚོ་ཐམས་ཅད་དེ། དེ་ནས་དཀྱིལ་འཁོར་གྱི་གཙོ་བོ་བཅོམ་ལྡན་འདས་འཁོར་ལོ་བདེ་མཆོག་དང་ནི་དེ་ནས་དེ་གི་ཡུམ་རྡོ་རྗེ་ཕག་མོ་དང་འཁོར་དེ་ནས་64་ལ་སོགས་པ་དེ་ཚོ་ག་རེ་ཡོད་པ་དེ་ཚོ་ཐམས་ཅད་དེ་གཙོ་བོ་གཅིག་པོ་རང་དེ་ནི་རང་གི་ཆོ་འཕྲུལ་ཡིན་པ། གཙོ་བོ་གཅིག་པོ་རང་དང་གཅིག་པ་ཡིན་པ། ངོ་བོ་གཅིག་པ་ཡིན་པ། དེ་འདྲ་ཅིག་ལ་བཤད་དེ་ནི་དེ་ནི་ད་ཆོས་གསུང་མཁན་ཡང་ན་དེ་ནི་འཁོར་ལོ་བདེ་མཆོག་རང་ཉིད་ཀྱིས་གསུང་གི་ཡོད་པ། ཉོན་མཁན་ཡང་ན་འཁོར་ལོ་བདེ་མཆོག་རང་ཉིད་ཀྱིས་དེ་ནི་ཉོན་གི་ཡོད་པ། ཞུ་མཁན་ཡང་འཁོར་ལོ་བདེ་མཆོག་རང་ཉིད་ཀྱིས་ཞུ་གི་ཡོད་པ། གསུང་མཁན་ཡང་འཁོར་ལོ་བདེ་མཆོག་རང་ཉིད་ཀྱིས་གསུང་གི་ཡོད་པ་ཟེར་གྱི་ཅིག་ཡོད་རེད་བ་ད། དེ་འདྲ་ཟེར་དེ་ནི་དེ་ནི་ད་དག་པའི་ཞིང་ཁམས་ཀྱི་དེ་ནི་རང་སྣང་གི་དེ་ནི་ཞིང་དང་། རང་སྣང་གི་དེ་ནི་འཁོར་དང་། རང་སྣང་གི་དེ་ནི་བཀོད་པ་ལ་སོགས་པ་བཤད་འདུག་གི་དེ་ཚོ་ཐམས་ཅད་དེ་འདིའི་སྐབས་ནས་བཤད་པའི་གི་འོད་གསལ་འདི་ལ། འོད་གསལ་ལས་དེ་ནི་ད་སྒྱུ་ལུས་ལྷ་སྐུ་ལྡང་བའི་གི་ཚུལ་དེ་ལ་གོ་བ་ཅིག་སྐྱེ་བ་ཡིན་ན་དེ་ནི་གོ་རྒྱུ་ཡོད་རེད། དེ་མ་ཡིན་པ་ད་ངེད་ཀྱི་དཔེར་ན་རྗེ་བཙུན་ལ་སོགས་ཀྱི་ནང་ནས་བཤད་འདུག་དེ་ནི་དག་པའི་ཞིང་ཁམས་ལ་རང་སྣང་ལས་གྲུབ་པའི་གི་གཟའ་རྔམ་པ་ལ་སོགས་པ་དེ་ཚོ་ཐམས་ཅད་བཤད་འདུག་བ། འདི་ནང་བཞིན་ཅན་གྱི་དག་པའི་ཞིང་ཁམས་ལ་དེ་ནི་སངས་རྒྱས་ཀྱི་རང་སྣང་ལས་གྲུབ་པའི་གི་དེ་ནི་ལྗོན་ཤིང་དང་ཆུ་དང་མེ་ཏོག་དང་། དེ་ནི་རིན་པོ་ཆེ་གི་རི་བོ་ལ་སོགས་པ་མདོར་ན་དེ་ནི་གཞལ་ཡས་ཁང་ལ་སོགས་པ་དེ་འདྲའི་མང་པོ་ཅིག་དུ་རུ་སོང་ནས་བཤད་དགོས་ཡོད་རེད་བ། དེ་ཚོ་ཐམས་ཅད་ཀྱང་ནི་ད་དོན་དག་དེ་འདིའི་སྐབས་ནས་ད་གོ་བ་ཡག་པོ་ཅིག་སོང་ན། དཔེར་ན་ད་ལྟ་ཞུས་པ་ནང་བཞིན་ཅན་གྱི་གཞི་ཡི་འོད་གསལ་གྱི་ངང་དུ་སྣོད་བཅུད་སྣང་སྲིད་ཐམས་ཅད་གཟུང་འཛིན་གྱི་སྣང་བ་ཡོངས་སུ་རྫོགས་པ་འོད་གསལ་གྱི་ངང་དུ་བསྡུ། ལས་རླུང་མཐའ་དག་དབྱིངས་སུ་འགག་དེ་ལས་དེ་ནི་ད་འོད་གསལ་དེ་གི་ངང་ནས་འོད་གསལ་གྱི་བཞོན་པར་གྱུར་པའི་རླུང་གིས་ཉེར་ལེན་བྱས་དེ་ནི་དེ་ནི་ཕྱི་གི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་དང་བཅས་པ། ནང་བཅུད་ཀྱི་དེ་ནི་ལྷ་ཡི་དཀྱིལ་འཁོར་དང་བཅས་པ་ཐམས་ཅད་བཀྲ་ལམ་གྱིས་སྐད་ཅིག་མ་གཅིག་ལ་དེ་ནི་འདི་ནི་གསུངས་པ་ནང་བཞིན་ཅན་གྱི་སྐད་ཅིག་གིས་ལྡང་བ་ཆུ་ལས་ཆུ་རུད་ལྡང་བ་ལྟ་བུ་གསུངས། དེ་ཁ་ཤས་ཀྱི་ནང་ལོགས་ལ་ཆུ་ལས་ཉ་འཕར་བ་ལྟ་བུ་གསུངས་གསུང་གི་འདུག་བ། འོ་དེ་འདྲ་ཟེར་དེ་ནི་དེ་ནི་སྣང་དགོས་རེད། སྣང་འོང་དུས་དེ་ལ་དེ་ཁོ་རང་སྣང་འདུག་རྒྱུ་དེ་ཁོ་རང་གི་ངོ་བོ་དེ་འོད་གསལ་གཅིག་གི་སྣང་ཆ་རྫོགས་དགོས་ན་འདྲ། འོད་གསལ་གཅིག་དེ་གི་དེ་ནི་ལྡོག་པ་ཐ་དད་པ་རྫོགས་དགོས་ན་འདྲ། རྩལ་ཐ་དད་པ་གི་སྒོ་ནས་དེ་ནི་ད་ལྟ་གི་ནང་གི་དེ་ནི་ལྷ་གཙོ་བོ་དང་འཁོར། དེ་ནང་བཞིན་ཅན་གྱི་ཕྱི་གི་གཞལ་ཡས་ཁང་དང་དུར་ཁྲོད་ལ་སོགས་པ་དེ་ཚོ་ཐམས་ཅད་དེ་སྣང་དགོས་རེད་བ། ད་དེ་ཚོ་ཐམས་ཅད་དེ་དེ་ནི་སངས་རྒྱས་རང་ཉིད་ཀྱི་རང་སྣང་རེད་ཟེར་ནས་བཤད་ན་དེ་ལྟར་རེད་དེ་ཡོད་རེད། ཁོ་རང་གི་དེ་ནི་ཁོ་ཡེ་ཤེས་གཅིག་གི་སྣང་བ་དེ་ཐ་དད་པ་ལ་དུ་རོགས་ཟེར་དེ་ནི་ད་སྣང་ཡོང་གི་ཡོད་པ་དེ་འདྲ་ཅིག་རེད་མ་གཏོགས། དོན་གྱི་སྟེང་གི་དེ་ཚོ་ཐམས་ཅད་དེ་ཐ་དད་པ་མི་འདུག་བ། ངོ་བོ་ཐ་དད་པ་ཟེར་ནས་བཞག་རྒྱུ་ཡོད་མ་རེད། མདོར་ན་གང་ཟག་ཐ་དད་པ་བཞག་རྒྱུ་ཡོད་མ་རེད། དེ་འདྲ་ཟེར་དུས་དེ་ནི་འདི་སོགས་ཀྱི་དེ་ནི་གོ་བ་ལ་ནི་ད་ངེད་རྗེ་བཙུན་ངལ་གསོ་དེ་སོགས་ཀྱི་ནང་ནས་ད་ནི་སངས་རྒྱས་ཀྱི་རང་སྣང་དང་བསྡུར་དུ་གཞན་སྣང་དང་ཟེར་མང་པོ་ཅིག་བཤད་འདུག་རྒྱུ་ཡོད་བ། དེ་སོགས་ཐམས་ཅད་དེ་དོན་དག་དེ་མཐར་གཏུགས་ན་འདི་འདྲ་གི་སྟེང་ནས་འགྲོ་གི་ཡོད་ས་རེད། སྐད་ཅིག་གིས་ལྡང་བ་ཆུ་བུར་ལྟ་བུ། སྣང་ལ་རང་བཞིན་མེད་པ་མེ་ལོང་གི་གཟུགས་བརྙན་ལྟ་བུ་རྣམས་ཡིན་ནོ་ཟེར། སྣང་ན་ཡང་ན་རང་བཞིན་གྱིས་མ་གྲུབ་པ། སྣང་ན་སྣང་བ་ལྟར་དུ་རང་བཞིན་གྱིས་མ་གྲུབ་པ་ཟེར་ན་འདྲ། མདོར་ན་དེ་ནི་ད་ལྟ་གི་དཔེར་ན། ལྷ་གཙོ་འཁོར་དང་རྟེན་དང་བརྟེན་པའི་དཀྱིལ་འཁོར་དེ་ག་ཚད་ཀྱི་དེ་ནི་གཟུགས་དང་དབྱིབས་དང་རྣམ་པ་དང་ད་འདྲ་མི་འདྲ་ག་ཚད་ཅིག་ཤར་བ་ཡིན་ན་ཡང་ན་རང་གི་ངོ་བོ་དེ་ནི་ད་ལྟ་ང་ཚོ་གི་ཚུ་རོལ་མཐོང་བའི་གི་བློ་ཡི་ཡུལ་དུ་གྱུར་པའི་གི་གཟུང་བ་དང་འཛིན་པ། དབྱིབས་དང་ཁ་དོག་ཡུལ་དང་ཡུལ་ཅན་གྱི་རྣམ་པ་ཐམས་ཅད་ལས་ནི་འདས་པ་དེ་འདྲ་ཅིག་ཡིན་དགོས་རེད། དེའི་རྒྱུ་མཚན་གྱིས་འདི་ན་དེ་ནི་སྣང་ལ་རང་བཞིན་གྱིས་མ་གྲུབ་པ་ཟེར་རྒྱུ་གི་གོ་བ་དེ་དེ་ལ་གོ་དགོས་རེད། གཟུགས་བརྙན་ལྟ་བུ་རྣམས་ཡིན་ནོ། ལགས་སོ། ད་དེ་གཞན་ལ་ཡང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ།